ཨོ། གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། Welcome back to my YouTube channel. ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ང་རང་ཨ་ནི་childhood friend མཉམ་དུ་ཐུག་ཡ་ཡིན། ད་རིང་གི་special guest འདི་སུ་རེད་ལབ་ན། guest བྱས་ན་སུ་ཡིན་ན། ཨོ། ཨ་ནི་ད་རིང་གི་special guest འདི་སུ་རེད་ལབ་ན། ཨ་ནི་སོ་རབ་བྷན་ཌ་རི་རེད། དེ་ལས་ཅིག་སློབ་གྲྭ་སློབ་གྲྭ་ནས་ཆུང་ཆུང་ནས་ང་ཚོ་ཨ་ནི་batchmate རེད་ར། TCV གཅིག་པ་རེད། So ད་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐང་མ་ཧོ་ཡག་པོ་ཞིག་ནས། Is the class teacher कौन है? तेरी सहेली। ཨོ། སོ་རབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སོ་རབ་ཐུག་ར་དགའ་བོ་དཔེ་བྱུང་སོང་ད་རིང་ར། ཨ་ནི་ཁ་སང་ནས་ང་ག་རེ་སོ་རབ་མཉམ་དུ་contact བྱས་try བྱས་ཡིན་པ་སྙིང་རྗེ། ཁོ་རང་ད་ལྟ་ཆ་ལ་ཡང་ཨ་ནི་ཅན་ཌི་གར་ལ་busy འགྲོ་རེད་ཤག་ར། ཨ་ནི་ང་རང་ཡང་ད་རིང་ཨ་ནི་འདི་ག་རེ་ཉི་མ་གཅིག་གུང་སེང་རེད་ར། ང་ཚོ་སློབ་གྲྭ། ཨ་ནི་ང་ཚོ་སློབ་གྲྭ་ནས་སྤུ་གུ་དེ་ཚོ་ནང་ཆོས་ངོ་སྤྲོད་ལ་ཁྲིད་སླེབས་ཡོད་རེད། ཨ་ནི་ཐོབ་རྒྱག་ཧོབ་རྒྱག་ད་ལྟ་ང་ཚོ་ཨ་ནི་ནང་ཆོས་ངོ་སྤྲོད་གྲོལ་ཟེར། ཨ་ནི་ཚུར་ནང་side་དེ་ལ་སླེབས་འདུག་ཡ། ད་ཅི། ཨ་ནི་སོ་རབ་ཏག་ཏག་བར་ལམ་ཁ་ལ་ཡ་གབ་འདུག་གས་ཟེར། ཨ་ནི་སོ་རབ་མཉམ་དུ་སྐད་ཆ་བྱུང་སོང་། བྱས་ཙང་ང་དང་སོ་རབ་ད་ལྟ་དེ་ཨ་ནི་ང་སོ་རབ་བྱས། ཨ་ནི་ད་ལྟ་ང་ཚོ་མཉམ་དུ་དགེ་ལགས་གཞན་པ་གཉིས་ཡོད་རེད། ང་ཚོ་ཚང་མ་ད་ལྟ་དེ་ཨ་ནི་འཛོམས་ཡིན་ར། ད་སོ་རབ་མཉམ་དུ་ད་རིང་གི་བརྙན་ཐུང་འདི་ཨ་ནི་སོ་རབ་ལ་མཉམ་དུ་བཟོས་ཡིན། ཨ་ནི་ད་ད་རིང་གི་བརྙན་ཐུང་ནང་ལོགས་ལ་ཡ་ང་དང་སོ་རབ་ངོས་ནས་ཡ་ཨ་ནི་དྲི་བ་ཁ་ཤས་ཤིག་གྲ་སྒྲིག་བྱས་ཡིན་ར། ད་ལྟ་རང་དྲི་བ་བཟོས་ཡིན་ར། ད་འདི་ལ་སོ་རབ་ཀྱིས་དང་པོ་ངེད་ཀྱིས་སོ་རབ་ལ་དྲི་བ་ཁ་ཤས་ཤིག་བསྐུར་གྱི་རེད། དེའི་རྗེས་ལ་ཨ་ནི་སོ་རབ་ཀྱིས་ང་ལ་དྲི་བ་ཁ་ཤས་ཤིག་བསྐུར་ཡོད་ར། རེད་རེད། ལགས་སོ། ཨོ་ཁེ། ཨ་ནི་སོ་རབ་ལ་འདི་རེད། དང་པོ་སོ་རབ་ཆ་བཞག་ན་ཡ་ད་ང་དང་སོ་རབ་འགྲོ་ཡིན་ན་ད་TCV་ནས་ཆུང་ཆུང་ནས་རེད། ད་མོན་ཊེ་སོ་རི་སློབ་གྲྭ་ནས་ང་ཚོ་upper TCV་གཅིག་པ་རེད། ཁོ་རང་ཡང་TCV་གི་pure product རང་རེད། ཨ་ནི་ཁོ་རང་ཡང་བོད་སྐད་གཙང་མ་གཙང་རྐྱང་ཞིག་རྒྱག་གི་རེད་ར། ཨོ། ད་སོ་རབ་ལ་ཅིག་གསུངས་དང་། འདི་སྒང་ལ་TCV་སྐོར་ལ་ག་རེ་ལབ་ཡོད་ཁྱེད་རང་གིས་ནི། ད་སྔོན་མ་ང་ཚོ་TCV་ལ་ཡོད་དུས་སྐབས་སུ་TCV་གི་དང་ཤོས་དེ་ང་བཀའ་དྲིན་ཆེ་ལབ་ཀྱི་ཡོད། ང་ཚོ་ལ་བེད་ཁོ་ར་ག་རེ་ལས་ཁ་ལག་བཟོ་ཡ་ཡིན་ནའི་བེད་རེད། ཁ་ཡིན་ལམ་ཀ་ཡག་པོ་ཁྲིད་པ་དེ་ང་བེད་ཁོ་ར་བཀའ་དྲིན་ཆེ་ཡག་པོ་བཟོས་ཡོད། ད་ང་ཚོ་གི་TCV་ལབ་ན་ག་འདྲ་ལབ་ན་ད་སྐུ་མདུན་གྱི་བེད་ཁོ་ར་བཀའ་དྲིན་ཆེ། ཨ་ནི་སྐུ་མདུན་གྱི་བེད་ཁོ་ར་བྱ་ལམ་འགྲོ་ལས་ཀ་ཡག་པོ་ཡག་གནང་བ་དེ་ང་དེང་གི་སོའི་བེད་ཁོ་ར་ཕྱག་བྲིས་ཞུ་གི་ཡོད་ར། ཨ་ནི་དེ་རྗེས་ལ་ཡ་ད་TCV་ལབ་ན་ཡང་ང་ཚོ་སློབ་གྲྭ་བེད་ཁོ་ར་གུ་ཡངས་པོ་བྱས། ཨ་ནི་ཕར་མ་ང་ཚོ་རྩེད་མོ་རྩེད་ཐང་བྱས། ཁ་ནས་ང་ཚོ་ཨ་ནི་ལས་ཀ་དང་activity་དུ་ལ་ད་གཞས་འཁྲབ་པའི་ནས་པའི་ཁ་རོ་ནས་གཞས་བཏང་ཡས་དང་རིགས་ག་ཚོད་ནས་སྤུ་གུ་ཚོ་ལ་ག་རེ་ནས་ཆེ་གི་platform་འདུག་ཡ། TCV་ལ་ཡ་ད་སློབ་གྲྭ་གཞན་དག་ལ་platform་འདི་ཚོ་བེད་ར་ཡོད་དཀའ་ལས་ཁག་པོ་འདུག་ད་ང་ཚོ་ལ་བེད་ཁོ་ར་TCV་གི་ང་ཚོ་ལ་ད་ཁ་ལོ་རེད། TCV་ཐོན་ན་ཡ་མི་གཞན་དག་ད་ནང་TCV་ཐོན་ན་ཡ་ཏོ་ཆོག་མི་འདུག་ཡ། མི་གཞན་དག་ལ་བེད་ཁོ་ར་དེ་བྱེད་རོགས་བྱེད་ད་ལ་ནི་རེ་བ་རྒྱག་ཆོག་མི་འདུག་ར། རེ་བ་རྒྱག་མི་འདུག་ཡ། བེད་ཁོ་ར་རེ་བ་མེད་རྒྱུ་འགྲོ་ཅིག་བཟོ་གི་འདུག་བེད་ད་ད་དེ་ད་རང་ལ་ཡིན། ཨ་ལེ་ཡང་ཨ་ནི་སོ་རབ་ཁོ་རང་ཡིན་ནི་འཛིན་གྲྭ་10་པ་བར་དུ་འགྲོ་ར། ང་ཚོ་འགྲོ་ང་འགྲོ་ཆ་བཞག་ན་འཛིན་གྲྭ་10་པ་བར་དུ་upper TCV་ལ་འགྲོ་རེད། དེ་ནས་མ་11་12་དེ་དབྱིན་ཇི་སློབ་གྲྭ་འགྲོ་ཡིན། རྡ་རམ་ས་ལ་ལ་ར། སོ་རབ་ཡིན་ནའི་ཕལ་ཆེར་11་12་འདི་རེད་བ། stream་འདི་medical science་བྱས། ཨན་ཁོ་རང་ཡང་ག་ལ་འགྲོ་རེད། རྒྱ་གར་སློབ་གྲྭ་གུ་རུ་ཀུལ་སློབ་གྲྭ་ཡིན་ས་རེད། ཁོ་རང་ཡི་ཤོད་ལ་གུ་རུ་ཀུལ་སློབ་གྲྭ་ལ་འགྲོ་རེད། 11་12་དེ་ལ་ཆེ་རེད། ཨ་ནི་དེ་ནས་མ་ང་ཚོ་དེ་ཀོ་ལེཇ་གཅིག་པ་རེད་ར། ཀོ་ལེཇ་གཅིག་པ་རེད། རྡ་རམ་ས་ལ་ཀོ་ལེཇ་གཅིག་པ་རེད། སོ་རབ་འགྲོ་ཆ་བཞག་ན་ཨ་ནི་ཁོ་རང་གི་སི་ཊི་རིམ་དེ་ག་རེ་ལབ་ན་མེ་ཌི་ཀལ་སའེན་སི་རེད་ར། ང་རང་གི་སི་ཊི་རིམ་དེ་ཨ་ནི་ནོན་མེ་ཌི་ཀལ་རེད་ར། ཨེ་འགྲོ་རེད། རེད་རེད། ཨ་ནི་ལགས་སོ། ཨ་ནི་སོ་རབ་ལ་ཨ་ནི་ང་དྲི་བ་གཉིས་པ་ཞིག་བཏང་ཡིན་ར། ཡ་ཡ། ཡ་ཡ། སོ་སོ་རབ་ཀྱི་དྲི་བ་གཉིས་པ་དེ་ག་རེ་ལབ་ན་ཡ། ད་ལྟ་ཆ་ལ་ཡ་ཁོ་རང་ཁྱོད་རང་ད་ལྟ་ཆ་ལ་ཁྱོད་རང་གི་ད་ཅི་ལབ་པ་ནང་བཞིན་རེད། ཁྱོད་རང་ཅན་དི་གར་ལ་ལས་ཀ་བྱེད་ཀྱི་ཡོད་ར། འོ་ད་ཁྱོད་རང་གི་ཨ་ནི་ཚོགས་པ་ག་རེ་ནང་ལོགས་ལ་ཁྱོད་རང་གི་ལས་ཀ་བྱེད་ཀྱི་ཡོད་ར་ཅན་དི་གར་ལ་ར། ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ན། མིན་སི་ད་ང་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ཡང་ཊི་ཆིང་པོ་རོ་ཕེ་ཤན་ཊི་ཆིང་། དགེ་ལས་རེད། ང་TCV ལ་དགེ་ལས་བྱེད། ལོ་6་འགྲོ་སོང་ང་TCV ལ་དགེ་ལས་བྱེད་ནས། རེད། ད་སོ་རབ་ལགས་ཀྱིས་ཨ་ནི་ད་ལྟ་ཆ་ལ་ཨ་ནི་ལས་ཀ་ག་རེ་དང་ག་རེ་བྱེད་བཞིན་པ་གང་ལ་ཡིན། ད་ང་ཅན་དི་གར་ལ་ད་ལས་ཀ་ང་ཚོ་གི་ད་LGBTQIA ཀོ་མུ་ནི་ཊི་གི་ང་ཚོ་ལས་ཀ་བྱེད་དགོས་རེད་ས། ད་འོན་ཏེ་LGBT ལབ་ན་ཁ་ལོ་ལབ་པ་འོན་ཏེ་ཐར་ཌི་ཇེན་ཌར་དེ་ཚོ་ལ་ད་བུ་དང་བུ་མོ་བྱས། དེ་མེད་པ་ད་ཇེན་ཌར་གཞན་དག་ཚོ་ཡོད་མ་རེད། ལེ་སི་བི་ཡན་བྱས། གེ་བྱས། བའི་སེག་ཤུ་ཨལ་བྱས། ཊ་རན་སི་ཇེན་ཌར་བྱས། དེ་ཚོ་གི་ཚོགས་པ་ནང་ལོགས་ལ་ང་ལས་ཀ་བྱེད་འདོད་ཡོད་ར། ད་འོན་ཏེ་ཚོགས་པ་ནང་ལས་ཀ་བྱེད་དུས་ང་ལོ་4་ད་སྐོར་བཞི་ལོ་4་བར་དུ་ལས་ཀ་བྱེད་འདོད་ཡོད་ད་ལྟ་ར། ཨ་ནི་འོན་ཏེ་ལ་ཁ་ལོ་ལ་ང་ཚོ་པ་རའིཌ་ད་ད་ལྟ་ཆེ་བ་ཞིག་ན་ང་ཚོ་པ་རའིཌ་མན་ཐི་འགྲོ་འདོད་རེད། LGBT མན་ཐི་འགྲོ་འདོད་རེད། ད་ཇུན་དེ་ཚང་མ་ང་ཚོ་གི་LGBT མན་ཐི་རེད། ཨ་ནི་འོན་ཏེ་ལ་ང་ཚོ་གི་ད་ཨེག་ཊི་བེ་ཤན་ཡིན་ནའི་རེད། ཀའུན་སི་ལིང་ཡིན་ནའི་རེད། ཨ་ནི་པ་རའིཌ་པ་རེ་ཌི་དེ་ཚོ་འགྲོ་ཁྱེར་ནས་ང་ཚོ་ཚང་མ་ལས་ཁུངས་ཀྱི་ཁྱོན་ནས་ང་ཚོ་འགྲོ་བསྡད་ཡོད་རེད། ད་ལྟ་ད་རང་ལ་གི་LGBT ད་ན། ལེ་ཨ་ནི་འདི་གི་ཧིས་ཊི་རི་འདྲ་བོ་ཏིས་བཤད་པ་ཡིན་ན་ག་འདྲ་འདྲ་བོ་རེད། འདི་LGBT སྒང་ལ་ཡང་ད་ལྟ་ཏིས་མང་པོ་ཧ་གོ་མི་འགྲོ་ན་འདི་སྒང་ལ་ཧིས་ཊི་རི་དང་དེ་ག་འདྲ་ག་རེ་ག་རེ་ཡིན་པ་དེ་ཏིས་ཅིག་ཨ་ནི་མོར་ཌི་ཊེལ་སྒང་ལ་ལབ་པ་ཡིན་ན་སོ་རང་གི་ར། ཨ་ནི་ད་ལྟ་ཆ་ལ་ཁྱོད་LGBT འདི་ནང་ལོགས་ལ་ཁྱོད་རང་གི་ཨ་ནི་འདི་ག་རེ་པོ་སི་ཊི་དེ་ག་རེ་སྒང་ལ་ཡིན་ན་ལས་ཀ་བྱེད་ཡ་དེ་ག་རེ་ཡིན་ན། ད་ང་ཚོ་LGBT ཀོ་མུ་ནི་ཊི་གི་མིང་ད་Unicorn Foundation ལབ་དགོས་རེད་ད། ད་འོན་ཏེ་ནང་ལོགས་ང་ད་མེན་པི་རེ་ཛི་ཌེན་ཊི་གི་ལས་ཀ་བྱེད་བསྡད་ཡོད་རེད་ད། ད་Unicorn Foundation འདི་ག་ལབ་ན་བལ་ཡུལ་ནེ་པཱལ་གི་Blue Diamond Society བྱས། ཨ་ནི་དུ་བའི་ད་བད་ཀོ་ཨིན་ཊར་ནེ་ཤ་ནལ་ལི་ད་ཨ་ནི་དང་པོ་Unicorn Foundation ལས་སྔོན་ལ་ང་ཚོ་Mumbai Queer ལབ་ནས་ཅིག་ཨོར་ག་ནའི་ཟེ་ཤན་ཅིག་སླེབས་ཡོད་རེད། ཨ་ནི་འདི་གི་སྔོན་ལ་ཡང་Queer Azadi ལབ་ནས་ཅིག་ཡང་མུམ་བའི་གི་སྔོན་ནས་ད་ལྡི་ལི་དང་མུམ་བའི་དེ་ཚོ་ཚོགས་པ་འགྲོ་བཞིན་ནས་སླེབས་བསྡད་ཡོད་ར། ཨ་ནི་འོ་དེ་ལ་ང་ཚོ་གི་ད་ཨིན་ཊར་ནེ་ཤ་ནལ་ལི་ད་ག་རེ་རེད། ཕྱི་རྒྱལ་དང་ཚང་མ་ང་ཚོ་འབྲེལ་བ་བྱས་ནས་ཨ་ནི་ང་ཚོ་གི་ད་Unicorn Foundation ལབ་ནས་ཅིག་ཚོགས་པ་ཅིག་ཅན་དི་གར་ལ་ཡིན་ནའི་རེད། མུམ་བའི་ལ་ཡིན་ནའི་རེད། ལྡི་ལི་ལ་ཡིན་ནའི་བེང་ལོར་ལ་ཡིན་ནའི་རེད། ཀལ་ཀ་ཏ་ལ་ཡིན་ནའི་ཚང་མ་ད་Unicorn Foundation ལབ་ནས་ཅིག་ང་ཚོ་ཚོགས་པ་ཅིག་བཟོ་བསྡད་ཡོད་རེད་ཟེར། ད་འོ་འདི་ནང་ལ་ད་LGBT གི་ཧིས་ཊི་རི་ལབ་པ་བྱས་ན་ཡང་ད་ཧིས་ཊི་རི་ལབ་ན་ད་LGBT ལབ་ན་ད་ད་རང་ནས་ཁོ་ར་བྱུང་ཡོད་དེ་མ་རེད། LGBT ལབ་ན་བད་ཁོ་ར་བད་ཡོད་རྙིང་པ་རེད། བད་ཁོ་ར་ཧིས་ཊི་རི་འོ་ར་ལོགས་ཀ་རེད་ར། ད་སྔོན་མ་རྒྱ་གར་ད་ཁ་ཡིན་ད་རྒྱལ་པོ་ད་རྒྱལ་ཁང་དེ་ཚོ་ལ་ཡ། ད་ང་ཚོ་གི་མུ་བི་དེ་ཚོ་ལ་མཐོང་གི་ད་བུ་མོ་དེ་ཚོ་བཞག་རྒྱུ་ད་དེ་ཚོ་བཞག་བུ་ལྟེ་བ་བྱས་ན་ཧིས་ཊོ་རི་ཀལ་དུ་ཡོད་ན་ཁྱེད་ཚོ་གི་རྒྱལ་ཁང་ནང་ལོགས་ལ་ད་རྒྱལ་མོ་དེ་ཚོ་ད་མེག་ཨབ་བྱེད་ཡ་ད་རེ་ཌི་བྱེད་ཡ་ད་ག་རེ་ཡིན་ན་བྱེད་ན་ཡོད་ན་ཊ་རན་སི་ཇེན་ཌར་ཁྱེད་ཚོ་སི་ཀིལ་ཕུལ་ཡོད་ར། ཊ་རན་སི་ཇེན་ཌར་བུ་མོ་ལས་ཡག་ང་ཚོ་གི་སི་ཀིལ་ཕུལ་ཡོད་ཙང་ཨ་ནི་ང་ཚོ་གི་ཁྱེད་ཚོ་ལ་མེག་ཨབ་བྱེད་ཡ་ད་རྒྱལ་མོ་དེ་ཚོ་ད་གོས་ལོག་ཏུ་གོན་ཡ་ད་ཚང་མ་ཌི་ཛའི་ནིང་ད་ཚང་མ་ང་ཚོ་ཊ་རན་སི་ཇེན་ཌར་ད་LGBT ཀོ་མུ་ནི་ཊི་གི་ཕྱོགས་རེད་ཟེར། ཨ་ནི་ཧིས་ཊོ་རི་ཀལ་ད་དེ་ད་ག་ཚོད་རེད། ས་ཆ་དེ་རྒྱལ་ཁབ་ཀྱི་ད་ཧིས་ཊི་རི་ར་ད་སྔོན་མ་ད་ཡང་ཆོས་ད་དེ་ཚོ་ལ་བཤད་པ་རེད་ཟེར་ན་ད་རྒྱ་གར་གྱི་ད་ཧིན་དུ་ཆོས་ཀྱི་ནང་ལོགས་ལ་ཡ་LGBT ལབ་ན་ཡ་པད་ཁོ་ར་ལྷ་དང་ལྷ་མོ་like demi god ལབ་ནས་ཅིག་བརྩི་ཡ་ཅིག་ཡོད་རེད་ར། ད་འོ་འདི་ལ་ག་འདྲ་བརྩི་ཡི་རེད་ཟེར་ན་ཡ། ད་སྔོན་མ་ད་བྲཧ་མ་དང་སར་སྭ་ཏི་ནས་ཕྱིན་ནས་ཨ་ནི་དེ་ང་ཚོ་གི་ཁ་ལོ་རེད། ལོ་རྒྱུས་དེ་ལས་བཞག་ཡོད་རེད་ཟེར། ད་སྔོན་མ་Lord Brahma དེ་ག་རེ་བྱས་ན་གི་སོ་སོ་སྐྱེ་དམན་སར་སྭ་ཏི་ལ་ལྟ་ནས་ཕྱིན་ནས་ཡ། ཨ་མ་བུ་མོ་དེ་ཚོ་ད་ཨ་མ་པད་ཁོ་ར་གོས་ལོག་ཡ་སྙིང་རྗེ་མོ་གོན་ཡ་འདུག་ར། ཨ་ནི་ང་ཡི་གལ་སྲིད་དེ་འདྲ་གོན་ན་ཨ་ནི་ལྟ་བ་རེད་ཞེ་ན་ཨ་ནི་བྲཧ་མ་གིས་ཡ་པད་ཁོ་ར་ཨེག་སི་པེ་རི་མེན་ཊི་བྱས་ནས་སོ་སོ་ལ་མེག་ཨབ་དང་བསམ་བློ་བྱས་ནས་ཨེག་སི་པེ་རི་མེན་ཊི་བྱས་ནས་ཨ་ནི་འོ་འདི་གི་ཡང་ཊ་རན་སི་ཇེན་ཌར་སྐྱེ་བའི་ལུགས་སྲོལ་ཅིག་ཡོད་རེད་ར། ཊ་རན་སི་ཇེན་ཌར་དང་LGBT དེ་ཚོ་སྐྱེ་བའི་ལུགས་སྲོལ་ཅིག་ཕ་ནས་ཡང་དར་རྒྱུ་ཅིག་རེད་ར། ཨ་ནི་Lord Ram གི་ཆེད་དུ་ཨ་ནི་Lord Ram སྐྱེས་ནས་ཡ་ད་ལྷ་རམ་ལབ་ན་ཁོས་ཚང་མ་ངོ་ཤེས་ཀྱི་ཡོད་ར། ཨ་ནི་སྐྱེས་ནས་ཕྱིན་ནས་ད་ ལོརཌ་རམ་གྱི་ད་པ་ཕ་ཡོད་མ་རེད། རྒྱལ་པོ་དཱ་ཤ་རཐ་ལབ་ཞིག་ཡོད་རེད། དཱ་ཤ་རཐ་གི་ད་རམ་ཀེ་སི་ལབ་ནས་ཡང་ད་དཱ་ཤ་རཐ་གི་ཊྲན་བྱས་ན་ཉི་མ་ང་ཚོ་ད་ལྷ་ཡུལ་དེ་ས་ལ་ཡོད་ས་ལ་ང་ཚོ་དེ་གོ་ས་ལྷ་ཡུལ་ནས་ཨ་ནི་བད་ཁོ་ར་ས་སྒང་ལ་བབས་མཁན་དེ་ར་ཇ་དཱ་ཤ་རཐ་རེད། ད་དེ་ས་ཨ་ནི་ང་ཚོ་གཞི་ནས་མ་དར་ཨར་ཐ་ལ་ང་ཚོ་གཞི་ནས་བབས་ས། ང་ཚོ་ལྷ་ཡུལ་ནས་བབས་རྒྱུ་མི་དེ་ཚོ་རེད། དེ་ལ་བྱས་ན་ང་ཚོ་ད་ལོ་རྒྱུས་དང་ཚོ་ཧིས་ཊོ་རི་ཀལ་ཚོ་བཤད་ཡོད་རེད་ད། ཨ་ནི་ཡང་རྒྱ་གར་ནང་མུ་གལ་ལབ་ནས་བྱས་ན་ཡང་དེ་ང་ཚོ་གི་ཨེགས་པི་ལོ་ཊེ་ཤན་མང་དྲགས་ད། མུ་གལ་ལབ་ན་ད་མུ་སི་ལིམ་ཀན་ཊི་རི་དེ་ཚོ་གི་ད་ཁོང་ཚོ་ང་ཚོ་ད་བད་ཁོ་སྙིང་རྗེ་མོ་ཡོད་རེད། ཁ་ཤས་ནས་ང་ཚོ་ཚོ་ཕི་གར་ད་ག་ཚོད་ཞིག་ནས་ཁོང་ཚོ་ལ་དེ་ལཱ་སི་ཊི་རུ་སྐྱེས་ནས་ཡང་བད་ཁོ་ར་བརྩེ་སེམས་རུ་བྱས་ད་ཨ་ནི་ང་ཚོ་ལ་མིས་ཊི་རེས་བྱས་ནས་བཞག་ཡ་ད་དེ་ཚོ་ཚང་མ་ག་མུ་སི་ལིམ་གི་མུ་གལ་ཨེམ་པ་ཡར་ནས་ང་ཚོ་ཨ་ནི་ཨེགས་པི་ལོ་ཊེ་ཤན་ད་ང་ཚོ་སྡུག་པོ་མྱངས་ཡོད་རེད། འོ་འདུག་འདུག་ཡ་བད་སྡུག་པོ་མྱངས་ཡ་གོ་ཚོད། ཨ་ནི་མུ་སི་ལིམ་གྱི་ཆེད་ལ་ད་བྷི་རི་ཊིཤ་ཀོ་མུ་ནི་ཊི་ལས་ར་ཡང་བྷི་རི་ཊིཤ་ཀོ་མུ་ནི་ཊི་ཡང་སེག་ཤན་377ང་ཚོ་སྒང་ལ་གཏོར་ཞིག་བཞག་ཡོད་ད་ཡ། བད་ཁོ་ར་སེག་ཤན་377ང་ཚོ་ད་སོ་སོ་ཀོ་མུ་ནི་ཊི་ནང་ལོགས་ལ་ཕྱི་ལོགས་ཐོན་ཆོག་གི་མེད་ད་ནི་ཡ། ད་འོ་འདི་རྒྱ་གར་ནང་ལོགས་ལ་ལོ་རྒྱུས་དེ་ག་འདྲ་སླེབས་ལབ་ན་ད་ཀུའིན་ར་ནི་ལག་ཤི་མི་བྷའི་ཡོད་དུས་སྐབས་སུ་ཡ། མོ་གི་ཀྲན་ཏི་སེ་ན་ལབ་ཞིག་ད་ཕའི་ཊར་ཝོ་རི་ཡར་དེ་ཚོ་ཚོགས་པ་ཅིག་བཟོས་ཡོད་ད་ཡ། བྷི་རི་ཊིཤ་གི་ཨ་གེན་སི་ལ་ཕ་ལོ་རེ་འཛིང་ཡ་གི་ཆེད་དུ་ཡ། ཨ་ནི་འོ་འདི་ལ་མང་ཆེ་ང་ཚོ་ཊྲན་སི་ཇེན་ཌར་ཀོ་མུ་ནི་ཊི་གཅིག་པོ་རེད་ཡ། བུ་མོ་བྱས་ཨ་མ་མནའ་མ་དེ་ཚོ་བྱས་ཨ་ནི་ཊྲན་སི་ཇེན་ཌར་ཀོ་མུ་ནི་ཊི། ཨ་ནི་ཊྲན་སི་ཇེན་ཌར་ཀོ་མུ་ནི་ཊི་གི་པོ་པུ་ལེ་ཤན་མང་པོ་ཡོད་ཙང་ར། ཨ་ནི་ག་རེ་བྱས་ལབ་ན་ད་བྷི་རི་ཊིཤ་དེ་ཚོ་གི་ཡ་སེག་ཤན་377ལབ་ན་ད་ཚོ་བད་ཀ་མང་པོ་ར་བཏང་ནས་བད་ཀ་ར་སོ་སའི་ཊི་ནས་འོ་ར་ཕྱི་ལོགས་བཏོན་ཤར་ང་ཚོ་ཡ། ཨ་ནི་བྱས་ཙང་ཨ་ནི་ང་ཚོ་ཕ་ཡུལ་ལ་བད་སྡུག་པོ་མྱངས་ནས་བསྡད་ཡོད་རེད། ཨ་ནི་ཕ་ཡུལ་མ་ང་ཚོ་གི་ད་ང་ཚོ་དམའ་འབེབས་རུ་བཏང་། ང་ཚོ་མི་དེ་ཚོ་ཡང་གི་ལག་པ་འཆང་ཆོག་ཡོད་མེད། སྐད་ཆ་བཤད་ཆོག་ཡོད་མེད། ང་ཚོ་ཨ་ནི་ང་ཚོ་ཨ་ནི་ཊྲེན་དང་རེལ་ཝེ་སི་ཊེ་ཤན་དང་ང་ཚོ་ལས་ཀ་མེད་ལས་མེད་རུ་ཆགས་ར། ཉི་མ་ཡང་ང་ཚོ་རྒྱལ་ཁང་དེ་ཚོ་ལས་ཀ་འདུག་བྱེད་དུས་སྐབས་སུ་ང་ཚོ་ལས་ཀ་ཡོད་རེད། ང་ཚོ་གསེར་དང་དངུལ་དང་ཁ་ཡིན་ཅིག་ང་ཚོ་ལ་བད་ཁོ་ར་བེ་བེ་ལུ་ལུ་ཡོད་རེད་ད། ཡིན་ནའི་ད་མུ་གལ་དང་ཨ་ནི་དེ་རྒྱ་གར་དེ་མ་བྷི་རི་ཊིཤ་དང་དེ་ཚོ་དབྱིན་ཇི་དེ་ཚོ་གི་སླེབས་ནས་བྱས་ན་ང་ཚོ་ལས་ཀ་མེད་སྐྱོ་རུ་ཆགས་རེད། ཨ་ནི་ང་ཚོ་ལས་ཀ་མེད་སྐྱོ་རུ་ཆགས། ཨ་ནི་སེག་ཤན་377དེ་སླེབས། ཨ་ནི་ང་ཚོ་ཕི་རི་ཌམ་མེད་སྐྱོ་ཡ། རང་དབང་མེད་སྐྱོ་རུ་ཆགས་ནས་ཨ་ནི་ང་ཚོ་ཊྲེན་སི་ཊེ་ཤན་བྱས། ཆེ་བ་ཁེ་རེད། ཨ་ནི་སེག་སི་ཝར་ཀར་སི་ཝརཀ་བྱས་ན་ང་ཚོ་གི་མི་ཚེ་སྐྱེལ་དགོས་བྱུང་རེད་ད། ད་ལྟའི་ངེད་ཀྱི་ལོ་རྒྱུས་དེ་ཤོར་ན་ཐུང་ཐུང་བྱས་ནས་བཤད་ན་ད་རང་ཡིན། ཨོ་ཐུགས་རྗེ་གནང་། དངོས་གནས་གསུམ་ད་རིང་ཨ་ནི་སོ་རབ་ལགས་ཀྱིས་ངེད་ཀྱི་དྲི་བ་དེ་ལ་ནི་ལན་དཔེ་ཡག་པོ་རྒྱབ་ཟེར། ང་རང་ལ་ད་རིང་ནོ་ལེཇ་གསར་བ་ཞིག་རག་ཟེར། གཅིག་པ་གཅིག་རྐྱང་ཨ་ནི་དྲི་བ་དེ་གི་ཨ་ནི་ནོ་ལེཇ་དེ་ཨ་ནི་མི་མང་ཡིན་ཚོ་ལ་ཨ་ནི་གོ་བརྡ་འཕྲོད་ཡག་པོ་འཕྲོད་ཡོད་རེད་བསམ་གྱི་འདུག་ར། དངོས་གནས་གསུམ་ཧ་ལས་པ་ཡག་པོ་རྒྱབ་ཟེར་ལན་དེ། ཨ་ནི་ང་རང་ཡང་ད་རིང་ནོ་ལེཇ་གསར་བ་ཞིག་རག་སོང་། ཨ་ནི་སོ་རབ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། གཞན་པ་དེ་ག་རེ་ཞུ་ཡ་ལབ་ན་ཡང་། ང་འདྲ་ཆ་བཞག་ན་ཡང་ད་བོད་པ་ཚོགས་པ་ནང་ལོགས་ལ་སི་ཊིལ་ལས་ཀ་བྱེད་དགོས་ར། ད་བོད་སྐད་ད་ཤེས་ཀྱི་ཡོད་པ་ར། ད་སོ་རབ་འདྲ་ཆ་བཞག་ན་ཨ་ནི་ད་ད་ལྟ་ཆ་ལ་ཡང་རྒྱ་གར་ཚོགས་པ་ནང་ལོགས་ལ་ཅན་དི་གར་ལ་ལས་ཀ་འདྲ་བྱེད་དགོས་རེད། ད་བོད་པ་གི་ག་རེ་སྐད་ཡིག་ཞིག་འདུག་ད་འདོད་ཁྱེད་རང་དངོས་གནས་གསུམ་དྲང་པོ་བཤད་ན་ཡང་དྲན་པ་བརྗེད་མེད་ར། འདི་དཔེ་ཡག་པོ་མཐོང་ཟེར་ད་ཐུགས་རྗེ་གནང་ཞུ་ཡ་ཡིན་སོ་རབ་ལགས། ཨ་ནི་སོ་རབ་ལགས་ལ་ད་དྲི་བ་གསུམ་པ་ཞིག་གནང་ཡ་ར། དྲི་བ་གསུམ་པ་དེ་ག་རེ་རེད་ལབ་ན་ཡང་། ད་ཁྱོད་རང་གི་སོ་རབ་ལགས་ཁྱོད་རང་གི་ཨ་ནི་འདི་སོ་སོ་ཨ་ནི་རི་ཡ་ལའིཛ་ག་འདྲས་ཆགས་སོང་། ག་དུས་ཆགས་རེད། ད་ཁྱོད་རང་LGBT ཡིན་པ་མིང་བཏགས་ཡིན་པ་འདི་ཁྱོད་རང་སོ་སོ་རི་ཡ་ལའིཛ་ག་འདྲས་བྱས་ཡིན་ན། ཁྱོད་རང་ག་དུས་ངོ་བརྡ་འཕྲོད་སོང་ཁྱོད་རང་འདི་ཡིན་པ་ཁྱོད་རང་། ད་LGBT་ང་ཡིན་ཙང་ད་མ་ཤེས་ན་གོ་རེད་ཡ། ཚང་མ་ཡ་སྐྱེས་ནས་ཕྱིན་ནས་ཌེ་སི་ཊི་ནི་ཅིག་ཡོད་རེད་ལབ་ཡོད་ད། ད་སྐྱེས་ནས་འོན་ཏེ་ང་LGBT་ཡིན་པ་ག་ང་ཌེ་སི་ཊི་ནི་དེ་ང་ག་རེ་ཧ་གོ་ར། ང་ད་འོན་ཏེ་སྤུ་གུ་ཆུང་ཆུང་རེད་ར། ཨ་ནི་ད་ཆུང་ཆུང་རེད་དེ་ཡིན་ནའི་མི་དེ་ཚོ་གི་ད་སོ་སའི་ཊི་གི་གོ་ར་ང་ག་ལོ་རེད། ལོགས་ཀ་ཅིག་བྱས་ནས་ལྟ་ར། ལྟ་སྟངས་ལོགས་ཀ་བྱས་ནས། ལྟ་སྟངས་ལོགས་ཀ་བྱས་ནས་ལྟ་ར། ང་ལ་བད་ཁོ་ར་ཁོ་བུ་མོ་རྐྱང་རྐྱང་མཉམ་དུ་འགྲོ་གི་འདུག་ཟེར་ར། བུ་མཉམ་དུ་ཐོན་གྱི་མི་འདུག་ཟེར་ཡ། ཨ་ནི་ལས་ཀ་བྱེད་སྟངས་དང་གོམ་པ་རྒྱག་སྟངས་དང་ཚང་མ་བུ་མོའི་འགྲོ་འདུག་ཟེར་ནས་ད་ང་ལ་སོ་སའི་ཊི་གི་ལ་རྒྱོ་འདིར་ད་བད་ཁོ་ར་ཕོ་ལོ་མོ་ལོ་དང་ལ་ཡ་དང་ཨ་ནི་ད་རྒྱ་གར་ནང་ལོགས་ལ་ཚིག་ཆག་ག་དེ་ཚོ་ལ་ཡ་དང་ཨ་ནི་འདི་མ། རྒྱ་གར་ན་ཚིག་མང་པོ་ཡོད་རེད། ད་གུར་མི་ཐ་མ་མུ་ལ་དེ་ཚོ་ཡོད། ཚིག་སྣ་ཚོགས་མགོ་མ་འཁྲུལ་རྒྱུ་ཚིག་དེ་ཚོ་བད་ཁོ་ར་སེམས་ཤུགས་བོར་བཅའ་ཡ་ཚིག་དེ་ཚོ་ཡོད་འདུག་ཅག་ནི་ཡོད་རེད་ད་ཡ། ད་དེ་ཚོ་ད་སོ་སའི་ཊི་གི་ང་ལ་ལབ་ཀྱི་ལབ་ཀྱི་ཡ། ད་ངས་ག་ཡིན་ན་ག་ཅིན་ལབ་ཀྱི་ཡོད་ན་བསམ་ད་ཡ་ང་ལ། ཕྱེད་ཀ་དུ་ཕོ་ལོ་མོ་ལོ་འགྲོ་བུ་ཡིན་ན་བུ་ཡིན་ན་ང་མགོ་ཚོས་མི་འདུག་ཁ་ཤས་ལབ་ཡོད་རེད་བསམ་སོང་ད་ཡ། རྗེས་ལ་ང་སོ་སོ་རི་སར་ཆི་བྱེད་དུས་ཡ། དངོས་གནས་རེད་ཤག་ཡ། ང་བུ་མོ་མཉམ་དུ་འགྲོ་མཁན་འགྲོ་ཡ་ད་གཅིག་པོ་བྱས། ཨ་ནི་བུ་མོ་ལས་ཀ་བྱས་ད་ད་ཨ་མ་གི་ད་ནང་ལ་ཡོད་རེད། ས་རི་ད་ག་ཡིན་ན་ཅིག་དེ་ཚོ་གྱོན་ནས་བྱས། ཨ་ནི་གཞས་འཁྲབ་པའི་ཚང་མ་བུ་མོ་འདྲ་བོ་ཞིག་ཡོད་དང་། ང་ད་ཀི་རི་ཀེ་ཊི་རྩེ་བ་ལབ་ན་ང་རྩེ་སྟངས་ཤེས་ཀྱི་ཡོད་མ་རེད། རྐང་རྩེད་སྤོ་ལོ་རྩེ་ལབ་ན་ང་རྩེ་སྟངས་ཤེས་ཀྱི་ཡོད་མ་རེད། ལག་རྩེད་སྤོ་ལོ་རྩེ་ལབ་ན་ང་རྩེ་སྟངས་ཤེས་ཀྱི་ཡོད་རེད། བུ་ག་ཞིག་ག་རེ་ཡིན་ན་བྱས་ན་ང་མཐུན་གྱི་མེད་ཙང་ཨ་ནི་ང་དང་པོ་རི་སར་ཆི་དུ་བྱས་ར། ཨ་ནི་རི་སར་ཆི་ལ་ང་སུ་གི་བད་སྐོར་རོགས་པ་ཡོད་ཡག་པོ་བྱས་ལབ་ན་ང་མ་ངོ་ཤེས་ཀྱི་ཡོད་ད། ཊི་རན་སི་ཇེན་ཌར་ཀོ་མུ་ནི་ཊི་གི་ནང་ལོགས་ནས་ཊི་རན་སི་ཇེན་ཌར་ཅིག་ཡོད་རེད་ར། མོ་བད་སྐོར་ཧའི་པི་རི་སི་ཊི་ཆགས་ཡོད་ཅིག་རེད། འོན་ཏེ་ཐུག་ནས་ང་དེ་ཧ་གོ་རྒྱུ་རང་རེད་ར། ཨ་ནི་དེ་ཡིན་ཙང་ཨ་ནི་དེ་ཡིན་ཙང་ཨ་ནི་སློབ་གྲྭ་ཁག་ད་ད་ཐེངས་བོད་ཁྱིམ་འགྲོ་ཡོད་པ་རེད་ཤག་ང་ད་བོད་པའི་སྤྱི་ཚོགས་ནང་བསྡད་ཡོད་ཙང་ར། ད་ང་སློབ་གྲྭ་ལ་ཡོད་དུས་སྐབས་སུ་ར། སྡུག་པོ་ག་རེ་ན་ད་སྤུ་གུ་ད་དེ་ཚོ་ཉོས་ནས་དེ་ཉམས་མྱོང་ཡོད་ར། ཨ་ནི་འོན་ཏེ་དེ་ཕོ་ལོ་མོ་ལོ་ལབ་ཡ་ད་ཨ་ནི་དེ་རྩེ་སེམས་འགྲོ་བྱས། ཨ་ནི་དེ་ཡང་གཉེར་འགྲོ་ཁོ་འགྲོ་བྱེད་མྱོང་ཡོད་ར། ད་ཡིན་ན་འོན་ཏེ་དེ་ཕོ་མ་སི་ར། ཡིན་ནའི་སློབ་གྲྭ་གི་ཧ་གོ་འདི་མ་རེད། སྤུ་གུ་གཅིག་པུ་མ་ཧ་མ་གོ་ཅིག་དགེ་རྒན་དེ་ཚོ་དཔེ་ཧ་གོ་བ་རེད་ད་ཡ། ཨ་ནི་མ་དགེ་རྒན་དེ་ཚོ་དཔེ་ཧ་གོ་བྱས་ནས་ཨ་ནི་རྗེས་མ་ང་སྐད་ཆ་འདྲ་བཤད་དུས་ང་དེ་ཁ་སང་པོ་ཡོད་ཙང་ངས་གང་བྱུང་མང་བྱུང་ལབ་ཤོད་ཡ། ང་ཡིན་ང་ཨ་ལེ་པེ་ཀོ་རྩེ་ཡ་དགའ་བོ་ཡོད་འགྲོ་ཡ། བུ་མོ་འགྲོ་བྱེད་ཡ་ཚང་མ་དགའ་བོ་ཡོད། གཞས་འགྲོ་འཁྲབ་ཡ་ད་ཚང་མ་དགའ་བོ་ཡོད་ཟེར་ང་ཁ་སང་པོ་ལབ་བྱས་ནས་ཨ་ནི་ད་ཐེངས་བོད་ཁྱིམ་ལས་པའི་ང་ཡོད་ཡག་པོ་ཞིག་རོགས་པ་བྱས་ཟེར། ང་ད་ཁ་ལོ་རེ་སེམས་ཤུགས་སྤར་ཡ་ད་ཁ་རིན་ཆེན་ང་རོགས་པ་བྱས་སོང་། ཨ་ནི་དེ་མ་ཤེས་ན་ང་ཧ་གོ་སོང་། ང་ག་རེ་ཡིན་པ། ད་ཁ་ལེ་ལགས་སོ། ཨ་ནི་ད་སོ་རབ་ལགས་ལ་དྲི་བ་བཞི་པ་བཏང་ཡ་ར། ད་སོ་རབ་ཁྱོད་རང་གིས་ཨ་ནི་བོད་པའི་ཚོགས་པ་ནང་ལོགས་ལ་སྡོད་ར། ཁྱོད་ག་ལ་གང་འཚམ་ད་ཆུང་ཆུང་ནས་བསྡད་ར། ཕལ་ཆེར་ལོ་13་ཁོ་རང་བོད་པ་ཚོགས་པ་ནང་ལོགས་བསྡད་ར། ལོ་3་ནས་བྱས་ནས་ལོ་ཕལ་ཆེར་ལོ་15་16་གི་བར་དུ་ཏི་ཏི་སློབ་གྲྭ་རང་བསྡད་རེད། ལོ་13་རང་ཁོ་རང་བོད་པ་ཚོགས་པ་ནང་ལོགས་ལ་ཁོ་རང་གི་མི་ཚེ་ཕྱེད་ཀ་ལྷག་ཙམ་སྐྱེལ་ཡོད་རེད། ཨ་ནི་དེ་ནས་མ་ཁོ་རང་ཁྱོད་རང་གི་ནེ་པ་ལི་ཚོགས་པ་ད་ཁོ་རང་ནས་སོ་རབ་བྷན་ཌ་རི་རེད། ཁོ་རང་མིང་ལ་རོ་ནེ་པ་ལི་རེད། ཁོ་རང་ནེ་པ་ལི་ཚོགས་པ་ནང་ལོགས་ལ་བསྡད་ཡོད་རེད། ཨ་ནི་ཁྱོད་རང་གི་ཨ་ནི་རྒྱ་གར་ཚོགས་པ་ནང་ལོགས་ལ་བསྡད་ཡོད་རེད། ད་དེ་ཚོ་གསུམ་གྱི་བར་ལ་ཨ་ནི་སོ་རབ་ཁྱོད་རང་ལ་ཨ་ནི་ཌི་ཕ་རེན་སི་ག་རེ་བྱུང་ཡོད་ན། ཁྱད་པར་ག་རེ་འདུག་བོད་པ་ཚོགས་པ་ནང་ལོགས་ལ་བསྡད་ནས་དང་རྒྱ་གར་ཚོགས་པ་ནང་བསྡད་ནས་དང་ནེ་པ་ལི་ཚོགས་པ་ནང་ལོགས་ལ་བསྡད་ནས་ཁྱོད་རང་གི་ཌི་ཕ་རེན་སི་ག་འདྲས་ཅིག་མཐོང་ཡོད་ན་ཁྱོད་རང་། ཨ་ལ་ལ། ཁྱོད་རང་གི་ཚོར་བ་ག་འདྲས་ཡིན་ན་དེའི་ནང་ལ། ད་མ་གཞི་ན་ད་ང་སྐྱེ་བ་ལ་ན་ནེ་པ་ལི་ག་ཅིག་ཕེ་མི་ལི་ནང་ལོགས་ལ་ང་ནང་མི་ནང་ལོགས་སྐྱེ་བ་ར། ད་འོ་དུ་ད་ང་ནེ་པ་ལི་ཕེ་མི་ལི་ནང་ལ་དང་པོ་ད་ཡ་མཚན་པོ་འགྲོ་བཞིན་ནས་ལྟ་སོང་ང་ལ། ག་རེ་ན་བསམ་ནས་ཡ། ཨ་ནི་ཕ་མ་ད་ནང་མི་ད་ག་ཡིན་ནས་བྱས་ནས་ཡ་བད་ཀོ་ར་ཏེ། དྲི་བ་དྲིས་ལན་འདི་ཚོ་མང་དྲགས་འདུག་ཡ། མང་དྲགས། ཨ་ནི་དྲི་བ་དྲིས་ལན་དྲི་གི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 ་དྲི་ནི་བད་ཀོ་ར་ང་བད་ཀོ་ར་ཉམས་མྱོང་ག་རེ་ས་མཐོང་སོང་ལབ་ན་ཡ་བད་ཀོ་ར་ད་ཁྱོད་ཚོ་ཡ་ནེ་པ་ལི་ཀོ་མུ་ནི་ཊི་ན་ད་བད་ཀོ་ར་ཨེག་སེབ་དེ་ཏིས་ག་ལེ་རུ་ཕྱིན་ནས་བྱས་ཤག་དང་པོ་ཁྱེད་ཚོ་གི་ཡ་བད་ཀོ་ར་དྲི་བ་15་ད་ཨ་སི་ཀོ་ར་ངའི་གདོང་པ་ཀོ་ར་ལ་དྲི་བ་10་ད་ཨ་སི་གཡུགས་སོང་ཡ་བད་ཀོ་ར། ག་ཡིན་ན་ག་འདྲས་ཟེར་ན་ག་འདྲས་བྱས་ན་བྱུང་ཡོད་ན་ཡ་དེ་འདྲས་ཡོད་རེད་ཡོད་མ་རེད་ཚང་མ་ང་ཨ་ནི་ང་འོ་དུ་དུས་ང་དྲི་བ་ཚང་མ་ལན་རྒྱག་ཐུབ་མ་རེད་ཨ་མ། ང་ཉམས་མྱོང་མེད་ར། ང་ཁ་དྲི་བ་10་ཟེར་ན་དྲི་བ་10་10་རྐྱང་ལན་རྒྱག་འོ་ཐུབ་མེད། ང་དེ་ག་ལོ་རེད་ཉམས་མྱོང་མེད་བྱས་ན་རྒྱག་ཐུབ་མ་སོང་ར། དེ་བ་དེ་ནེ་པ་ལི་ཀོ་མུ་ནི་ཊི་ད་ག་སེ་རང་བྱས་སོང་ར། ཨ་ནི་དེ་མ་ནེ་པ་ལི་ཀོ་མུ་ནི་ཊི་ནས་ཨ་ནི་ང་དེ་བོད་པ་སྤྱི་ཚོགས་ནང་སླེབས་ར། ད་ད་ལྟའི་བོད་ཁྱིམ་འགྲོ་བོད་པ་སློབ་གྲྭ་དུ་ཚུད་ར། བོད་པ་སློབ་གྲྭ་ནང་ག་རེ་འདུག་ཟེར་ན་ཡ་བད་ཀོ་ར་ཁྱེད་ཚོ་གི་ནང་ཆོས་དེ་གི་པ་བའི་ནས་པའི་མི་གི་ཆོས་ཀྱི་པ་བའི་ག་རེ་ན་ཡ་དམའ་འབེབས་དེ་བཏང་ཡ་འགྲོ་མི་འདུག་ཡ། དེ་དྲི་བ་དྲིས་ལན་དྲི་ཡ་དེ་དྲིས་ཏེ་ཡ་ཁྱོད་ག་འདྲ་ཆགས་རེད་འགྲོ་བྱས་ན་ཡ་བུ་ཡིན་ནས་བུ་མོ་འགྲོ་བྱས་ད་ཨ་ནི་ཕོ་ལོ་མོ་ལོ་རྒྱུ་རེད་ད་འདི་ཚོ་ག་འདྲ་དྲི་བ་དྲི་ཡ་དེ་དྲིས་ད་ཡིན་ནས་ཕ་ལ་མ་ཨེག་སེབ་ཊེན་སི་འདུག་ཡ། བད་ཀོ་ར་ཨེག་སེབ་ཊེན་སི་འདུག་ཡ། ཨ་ནི་དེ་དྲི་བ་མང་པོ་དྲིས་མ་སོང་ངེད་ཚོ་གི་ཡ། ག་རེ་ཞུ་ན་ང་ཁྱེད་ཁ་གསོང་པོ་ཡོད་ཙང་ཨ་ནི་ངས་ལབ་ཤག་ར། བད་ཀོ་ར་ང་ནི་དེ་འདྲ་འགྲོ་ཚོར་གི་འདུག་ལབ་ན་ཡ། དྲི་བ་མང་པོ་དྲིས་མ་སོང་། བད་ཀོ་ར་ཨེག་སེབ་ཊེན་སི་བྱེད་དུ་དགའ་བོ་འགྲོ་བྱས། ཨ་ནི་དང་པོ་དང་པོ་བྱས་ཨ་ནི་ང་དུ་དེ་འདྲ་ཧ་གོ་ཙང་ཡ་དེ་གྲོགས་པོ་དང་གྲོགས་མོ་བྱས་ཨ་ནི་དགེ་རྒན་པ་ར་ལ་ཧ་གོ་བྱས་ན་ང་སློབ་གྲྭ་ལ་སེ་ལི་བྷི་རི་ཊི་རུ་ཆགས་ཡ་ཁོ་ཚོ་སུ། སློབ་གྲྭ་སེ་ལི་བྷི་རི་ཊི་རུ་ཆགས་ཏེ་བད་ང་ད་ག་ལ་པོ་ སྤོ་རོ་ཚང་མ་ནག་པོ་ལ་སྤོ་རོ་དཀར་པོ་འདྲ་ཐོན་ན་ཅིག་ཡ་མཚན་པོ་འདྲ་ཅིག་འདུག་ཚང་མ་འདྲ་ཆགས་སོང་ཡ། ང་ཨ་ནི་ང་རང་ག་ད་ལྟ་སེ་ལེ་བྷི་རི་ཊི་ང་གཅིག་པོ་ཡུ་ནིག་འདྲ་བྱས་ནས་དེ་ང་ཨ་ནི་ད་ཨ་ནི་འོ་འདི་དེ་སྤུ་གུ་ར་ཨ་མ་ཡ་མཚན་པོ་འདྲ་ཨ་ང་ད་ཨེ་ཊི་ཊིའུ་ཌི་ཀུ་ར་སྤྲད་ར་བུ་དེ་ཚང་མ་ཨིན་འདྲ་བྱས་ཨིན་འདྲ་བྱས་ནས་བསྡད་བསྡད་པ་ང་ད་དེ་ཕུ་ཡང་ཨེ་སྐྱིད་པོ་བྱས་ང་སོ་སོ་LGBT ལའིཕ་དེ་ང་ད་དེ་ཕུ་ཡང་ཨེ་སྐྱིད་པོ་བཏང་ཡ་ར་ཟེར་ཡ། གཞས་འཁྲབ་པ་ཡིན་ནའི་དཔེ་རེད། ང་ད་བད་ཁོ་ར་གཞས་ག་དུས་འཁྲབ་ལབ་ན་འཁྲབ་པ་རེད། ཨ་ཤི་ལ་ཇ་བ་ནི་བྱས་མུ་ནི་བ་ནམ་བྱས་བོ་ལི་ཝུཌ་གཞས་ག་རེ་ན་འཁྲབ། ང་ཐན་ཏིང་པ་རེ་ལ་འཁྲབ་ལབ་ན་འཁྲབ་འཁྲབ་པ་རེད། ལང་ཀ་པ་རེ་ལ་འཁྲབ་ལབ་ན་འཁྲབ་པ་རེད། ང་ག་འཁྲབ་ཆོག་ཆོག་འགྲོ་ཡོད་ར། ཨ་ནི་སྐྱིད་པོ་རུ་བྱུང་ཟེར་ད་བད་བོད་པའི་སྤྱི་ཚོགས་ནང་ལ་ལས་ཨེག་སེབ་ཊེན་སི་དེ་ཡོད་ཡག་པོ་འདུག་ཡ། མི་ད་མི་ཆོས་དང་མི་གི་ཆོས་དང་བཏང་བྱས་ན་རེད། ནང་ཆོས་དུ་ག་རེ་ནི་བྱས་ན་ད། ཁོ་ཚོ་ལོས་ད་ཨེག་སེབ་ཊེན་སི་བྱེད་དགོས་འདུག་ལོས་ད་ཨ་ནི་མི་ལ་ན་ད་ང་ཚོ་པའི་མི་ར་ནི་མི་ཁྲ་ལག་པ་གཏུབ་ན་ཁ་རི་ནི་གཏུབ་ན་ཁྲ་ཚང་མ་མ་འོ་ནི་དོན་གྱི་ར་ནི་ཨ་ཚ་ད་ལ་ད་ཚང་མ་གཅིག་པ་ནི་རེད། ང་ཚོ་ཡ་ཕོ་ལོ་མོ་ལོ་ལ་ན་པད་ཀོ་ར་ཟུར་སྟོན་སྟོན་འདི་འགྲོ་ནི་ཡོད་མ་ར། ཨ་ནི་དེ་བྱས་ན་ནང་ཆོས་ཁ་ལོ་རེད། བོད་པ་སྤྱི་ཚོགས་ནང་ལ་ང་པད་ཀོ་ར་ཨེག་སེབ་ཊེན་སི་ཡག་པོ་ར་སི་ར། ཨ་ནི་དེ་བྱས་ལ་ང་འཛིན་གྲྭ་10་པ་དེ་ད་ཐེངས་ཕ་གི་ནས་ཐོན་རེད། ཨ་ནི་འཛིན་གྲྭ་11་12་ང་རྒྱ་གར་ཚོགས་པ་ནང་ལ་ད་རྒྱ་གར་སློབ་གྲྭ་དུ་འགྲོ་ར། ཨ་ར་དེ་ལ་ད་ཐེངས་ཕ་གི་ལ་ཚན་རིག་མེད་ཙང་ཨ་ནི་ང་ཚན་རིག་ལ་སློབ་ཕྲུག་ཅིག་ཡིན་ར། ཚན་རིག་བྱ་འདོད་བྱུང་སྟེ་ཨ་ནི་ཚན་རིག་མེད་ཙང་ཨ་ནི་ང་རྒྱ་གར་སློབ་གྲྭ་འགྲོ་ཡིན་ར། ཨ་ནི་ཕ་མ་དེ་ཚོ་ཨིན་བ་བེ་ལོ་ཀོ་པི་འགྲོ་བཏང་ཡ་འགྲོ་བཏང་ཡ་བཏང་མ་སོང་ཡ། ཕ་མ་གི་བད་ཀོ་ར་ཐག་རིང་དྲགས་འགྲོ་དེ་ཡང་ན་ཚ་འགྲོ་བྱུང་མིན་ན་ཕྱིན་ན་བཏང་ཡ་ར་གཅིག་པ་རེད། ང་ཚོས་བེ་ལོ་ཀོ་པི་རེ་བཏང་ཡོད་མ་རེད། བཏང་ཡོད་མ་རེད། བཏང་ཡོད་མ་རེད། བད་ཀོ་ར་ཐག་རིང་དྲགས་ནས་ར། ཨ་ནི་ད་རྒྱ་གར་སློབ་གྲྭ་འགྲོ་ཁེས་ད་ཤོད་རང་རེད་ཡ། རྒྱ་གར་སྤྱི་ཚོགས་ལ་ཁ་ལོ་ཞིག་ན་ང་དང་པོ་སླེབས་དུས་སྐབས་སུ་ཡ། དམའ་འབེབས་བྱུང་ཡ་ལབ་ན་ཡོད་སྡུག་ཅག་བྱུང་ཟེར། ང་འཚོ་བ་རྒྱ་གར་སྤྱི་ཚོགས་ནང་འགྲོ་ནས་ང་ཡོད་ཕོ། ག་རེ་ན་ཟེར་ན། རྒྱ་གར་དེ་ཚོ་ག་རེ་ན། འུ་དེ་ཚོ་ག་རེ་ན་ཨབ་བྷི་རིང་གིང་རེད། ག་ཡིན་ན་ཅིག་ར། ཡག་པོ་མི་འདུག་ཡ། ག་ཚོད་དང་ང་ད་བསམ་སྤྱོད་དང་མེད་གོ་རེ་ན་ང་པད་གོ་རེ་སི་ཊྲ་གལ་རེད། ང་ད་ཐེངས་ཕ་གིར་བཞག་ད་ཐེངས་ཕ་གིར་ལ་ད་ང་ཁེས་མི་འདུག་ད་བུ་མོ་བསམ་སྤྱོད་འགྲོ་ནས་ཁེས་མི་འདུག་ད་ཡ། ཕ་ལ་ཁེས་སུ་གང་ཞིག་ལ་མ་ཟེར། ཨ་ཅག་དེ་ཚོ་ཡོད་རེད། ང་བུ་མོ་བསམ་སྤྱོད་འགྲོ་སྐད་ཆ་འགྲོ་བཤད་ཡིན་ག་ཚོད་མི་ཞིག་དེ། རྒྱ་གར་ན་སྤྱི་ཚོགས་ན་འགྲོ་ད་ང་པད་ཀོ་ར་ཧང་སང་། བུ་བསམ་སྤྱོད་འགྲོ་ཡོད་ན་བུ་མོ་བསམ་སྤྱོད་འགྲོ་ཡོད་ད་གཅིག་ད་ང་གི་སློབ་གྲྭ་གི་འོག་ལ་བེང་འགྲོ་ཞིག་ཡོད་རེད། པན་ཇབ་ནེ་ཤ་ནལ་བེང་ལབ་ཞིག་ཡོད་རེད། འོ་འདི་ནང་ལོགས་ལ་ང་འོ་འདི་ནང་ལོགས་འགྲོ་གི་ཡོད། ད་གཅིག་པད་ཀོ་ར་བསམ་སྤྱོད་ང་སློབ་གྲྭ་བསམ་སྤྱོད་བྱས་ནས་ཡ། ཕར་མ་འགྲོ་གི་ཡོད་ཟེར་ཡ། སློབ་གྲྭ་ནས་ཆབ་གསང་འགྲོ་སྟངས་རེད། ད་ཅིག་ཕོ་ཏོ་འགྲོ་དེ་འགྲོ་དེ་འགྲོ་དེ་ཨ་ནི་དེ་ཟེར་ཡ། ཨིན་ཇི་སྐད་ལ་ཞིག་ཡོད་རེད། ང་ཚོ་པོ་མལ་མེ་ཌམ་ལ་ཞིག་ཡོད་རེད། ཨ་ནི་ཨིན་ཇི་སྐད་ལ་གི་ཁྱོད་ཆབ་གསང་བཏང་དུས་མོ་ཉི་མ་མཐོང་འདུག་ཨ་ནི་བེང་བ་ལ་བེང་བ་ཞིག་མི་དེ་ཚོ་པི་ལ་དོ་ཁོ་སློབ་གྲྭ་སྒྲིག་ཆས་རུ་ཁྱོན་ནས་བེང་ནང་ལ་འཛུལ་ལུས་འདུག་ཨ་ནི་བསམ་སྤྱོད་བུ་ཆུ་ཁ་རེ་ན་ཁ་ཡམ་ཟེར་རུ་ཁྱོད་ཚོ་པའི་ཡམ་ཡམ་རུ་ཚན་ད་དེ་ཁ་རེ་ན་ཁ་རེ་ན་བསམ་ནས་ཡ། ཨ་ནི་ཁྱོད་ཚོ་གི་པོ་མལ་མེ་ཌམ་ང་ཚོ་དེ་སློབ་གྲྭ་གི་པི་རིན་སི་པལ་གི་དགེ་བཤེས་ཀྱི་ཁ་ལོ་རེད། འོན་ཏེ་རེད། ཝའིཕ་རེད། སྐྱེ་དམན་རེད། ད་ཨ་ནི་ཁྱོད་ཚོ་ལ་ལབ་འདུག་བེང་གི་ཕི་མེལ་སི་ཊཕ་དེ་ཁོ་ཨིན་དི་ལིབ་འདུག་ལབ་ནས་ཡ། ནི་པོ་མལ་མེ་ཌམ་གྱིས་ང་ལ་སྐད་ཆ་དྲི་ག་ལས་ཡ། ཨིན་ཇི་སྐད་ལ་དེ་ང་ཚོ་སྐད་ཆ་དྲི་ག་ལས་ད་ཁྱོད་དེ་འདྲ་དེ་འདྲ་འགྲོ་ཡི་འདུག་ལབ་ནས་ང་ཚོ་དེ་ནས་བྱས་པ་ཁོས་ཁ་ཆེ་ནས་འགྲོ་གི་སློབ་གྲྭ་བསམ་སྤྱོད་ཡོད་གི་ཡོད་གི་ཡ། ང་འདུག་འདི་དེ་ང་ཁ་གསང་པོ་བྱས་ནས་བཤད་ཡ། ང་དེ་འདྲ་འདྲ་འདྲ་ཕིལ་བྱེད་འདུག་ང་བུ་དང་བུ་མོ་བསམ་སྤྱོད་ནང་ལོགས་ལ་བུ་མོ་འགྲོ་ན་ཡང་བུ་མོ་གནོད་སྲིད་རེད། ཨ་ནི་བུ་བསམ་སྤྱོད་འགྲོ་ན་ཡང་བུ་དེ་ཚོ་ཡང་ག་རེ་ན་བསམ་གི་བསམ་སྲིད་རེད། ང་བུ་ཚོ་དོག་པོ་འགྲོ་འདུག་ཡ། བསམ་སྤྱོད་འགྲོ་གི་བྱེད་སྟངས། ཨ་ནི་པོ་མལ་མེ་ཌམ་གྱིས་ཁྱེད་ཡོང་མ་ས། བུ་མོ་འགྲོ་མ་འགྲོ་ན་ཡ། ཨ་ནི་ང་ཚོ་ཀམ་པུ་ཊར་ལེབ་ཕྱིན་ནས་འགྲོ་ས་ཤོད་ར། ཀམ་པུ་ཊར་ལེབ་ནང་ལ་སི་ཊཕ་ཝོ་ཤ་རུམ་ལ་ནི་ང་བད་ཀོ་ར་དབྱེ་བ་འོ་ར་ཆེ་སི་ཊཕ། ཨ་ནི་མེ་ཌམ་གྱིས་ལབ་ཟེར་ཡ། ང་ད་ཁྱོད་ཚོ་ཡ་བུ་མོ་མ་འགྲོ་ན་ཡ་ཁྱོད་ང་ཚོ་སི་ཊཕ་རུམ་བེད་སྤྱོད་ག་ཅེ་བསམ་སྤྱོད་དེ་བེད་སྤྱོད་བཏང་ན་འགྲིག་གོ་རེད་འགྲོ་ལབ་ཟེར་ཡ། འོན་ཏེ་ད་ང་ད་གུ་ཡངས་པོ་འགྲོ་ཆ་ཟེར་ཡ། ཨ་ནི་དེ་བྱས་པ་སི་ཊཕ་རུམ་དེ་བེད་སྤྱོད་བཏང་གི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 ་ཡ། ད་དེ་ནི་བུ་མོ་དེ་ཚོ་ང་བུ་མོ་གྲོགས་པོ་གྲོགས་མོ་དེ་ཚོ་མང་པོ་ཡོད་ཙང་ར། ཨ་ནི་བུ་དེ་ཚོ་ག་རེ་བྱེད་ལབ་ན་ཡ། ད་འགྲོ་གི་འགྲོ་གི་ཡང་ངའི་སྐེ་བ་དང་རྐུབ་དེ་ཚོ་ལ་པིན་ཆ་འགྲོ་བྱས་དང་། ཨ་ནི་དེ་ལག་པ་དེ་ཚོ་དེ་ཤུ་ཡས་དང་། ཨ་ནི་ག་ག་ཚ་འཆང་ཡས་དང་དེ་ཚོ་མང་པོ་བྱས་དང་། འོན་ཏེ་དཀའ་ངལ་ཅིག་མྱངས་སོང་། ཨ་ནི་སློབ་གྲྭ་སྐབས་སུ་ང་འཁྲུག་པ་ཡོད་ཟེར་ན། ཊི་སི་བི་ལ་འཁྲུག་པ་མ་རྒྱག་རྒྱུ་ཚང་མ་ངས་བད་ཀོ་རེ་འཛིན་གྲྭ་11་12་འཁྲུག་པ་ཡོད་ཤོར་ངེས་བུ་དེ་ཚོ་མཉམ་དུ་ཡ། དེ་བཞིན་ང་ད་བུ་ཏོ་ཏ་ཡ་བར་རྣམ་རྟོག་རེ་ཟ་སོང་། ང་ད་འཛམ་བུ་གླིང་བུ་ཚང་མ་གཏོར་ངེས་འགྲོ་འགྲོ་སྐུ་ཅག་ང་བུ་ཏོ་ཡོད་ཉམས་མྱོང་ཡོད་ཚོ་འཛིན་གྲྭ་11་12་ནས་ཡིན་ནའི་ཀྱ་ཁ་ལོ་འདི་ན་ཡང་ཁྱེད་ཚོ་ལ་ཙི་ས་དུ་ཏོ་ཡང་ ཁ་ལོ་རེད། ཁྱོད་ཚོ་ད་third gender རེད། ཨ་ནི་ཁྱོད་ཚོ་ལ་སྡུག་ཅག་ཡིན་དུ་བྱས་ཡོད་མ་རེད། ཨ་ནི་ཁྱོད་ཚོ་གི་ཁ་ནས་ཅིག་ཐོན་ན་ཚིག་ཏུ་ཐོན་ན་ཨ་ནི་ཁྱོད་ཚོ་དངོས་གནས་ཆགས་ཡོད་རེད། དེ་ཚོ་དེ་བརྩི་སྟངས་ཅིག་ཏོ། འོན་ཏེ་བརྩི་སྟངས་བྱས་ན་ཨ་ནི་ཁྱོད་ཚོ་འདི་འདྲ་བྱེད་ཀྱི་བྱེད་ཀྱི་དེ་གཟབ་གཟབ་རུ་བསྡད་དེ་དུས་དེ་ནི་བུ་དེ་ཚོ་གཟབ་གཟབ་བསྡད་ཁྱོན་ནས་མི་འདུག་ཕ་རེད། འདི་རྒྱ་གར་སློབ་གྲྭ་ནས་ཚོ་ནས་ཆ་ཨ་ནི་ཀོ་ལེཇ་ལ་བས་ང་གསང་སྤྱོད་དེ་བེད་སྤྱོད་བཏང་ཁྱེར་སོང་ར། ཨ་ནི་དེ་མ་ལེ་བོ་རེ་ཊོ་རི་དང་ད་དང་པོ་ཀོ་ལེཇ་ལ་ད་ང་ལྟ་དགོས་ཡ་གསང་སྤྱོད་ལ་བུ་མོ་ཡོད་རེད། བུ་གསང་སྤྱོད་སྟོང་པ་ཡོད་ན་འགྲོ་ཤོག་བྱས་ན་ད་པབ་ལིག་ཝོ་ཤི་རུམ་དེ་ཆེ་འགྲོ་ཡིན་ནི་ཤི་ནི་ང་མི་ཚེ་ད་རང་འགྲོ་སོང་བད་པོ་ར་LGBT ད། ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟའི་ཆ་ལ་ཡ་ཁྱོད་རང་ཨ་ནི་ད་ཅན་དི་གར་ལ་ལས་ཀ་བྱེད་ལ་བྱེད་བཞིན་ཨ་ནི་ཕེ་ལ་ཨ་ནི་མི་གི་ལྟ་སྟངས་དང་དེ་འདྲའི་ག་འདྲ་ཡིན་ན་ཕེ། ཅན་དི་གར་ད་ང་ཚོ་ད་ཐེངས་བོད་ཁྱིམ་བྱས་རྡ་རམ་ས་ལ་ཡིན་ན་ད་ཀོན་སར་ཝེ་ཊིབ་ཨེ་རི་ཡ་ར། ད་ཝི་ལེཇ་ད་ཊའུན་ཨེ་རི་ཡ་དེ་ཚོ་དེ་མིག་སི་ཡིན་ཙང་ར། མི་དེ་ལ་ལྟ་སྟངས་བྱས་རི་སི་པེག་ཕུ་ལི་འདུག་ཡ། ཨ་ནི་ཁྱེད་སྐད་ཆ་དེ་ཚོ་མ་ལབ་ཡ་བྱས་ཨ་ནི་དེ་ལ་མི་དེ་ཚོ་སྒྲིག་འཛུགས་ལ་འདུག་ཡ། ད་ཅན་དི་གར་ལ་ལ་ད་ས་ཆ་དེ་རྒྱལ་ས་ར་བད་ཁོ་ར་མི་དེ་ཚོ་ལག་པ་ཤང་ཤང་བྱས་ཁ་ལ་ལ་བྱས་ཨ་ནི་ད་སེག་སི་ཊུ་ཡིན་ནའི་ག་ཡིན་ནའི་ར། ཌྲག་སི་ཡིན་ནའི་ག་རེ་དེ་ཚོ་གི་ཨོ་པན་ལི་བྱས་ལུགས་སྲོལ་འདུག་ཨ་ཕ་ལ། ད་ང་ཚོ་དེ་ལ་ཡོད་པ་རེད་ཤི་ན་མི་ཚང་མ་ངོ་ཤེས་ཀྱི་ཡོད་ར་བད་ཁོ་ར། ནང་ནས་ག་འགྲོ་ནས་ང་ཚོ་མི་གཅིག་ད་སྤྱིར་བཏང་ང་ཚོ་ངོ་ཤེས་ཤེས་པ་ར། ད་དེ་ལ་ང་ཚོ་ག་རེ་རེད། སི་པོ་ཨིལ་བྱས་རེད། སི་པོ་ཨིལ་ཀིཌ་འགྲོ་བྱས་འཆར་གཞི་ཡོད་རེད་མ་ར། དེ་རྒྱལ་ས་ལ་ག་རེ་ཡོད་ན་ས་ད་ཕྲུ་གུ་དེ་ཚོ་གི་སིར་ཨ་མ་དང་པཱ་ལགས་ཀྱི་གཅིག་པོ་ལྟ་རྟོག་བྱེད་དགོས་ར། ང་ཚོ་རྡ་རམ་ས་ལ་འགྲོ་ཡོད་ན་ང་ཚོ་གི་ཨ་མ་པཱ་ལགས་ཀྱི་མེད་པ་བྱས་ང་ཚོ་ཚང་མ་སྤྱི་ཚོགས་ཀྱི་ལྟ་རྟོག་བྱས་ནས་ང་ཚོ་ལོངས་སྤྱོད་ཕྲུ་གུ་དེ་ཚོ་ར། ཨ་ནི་ང་ཚོ་གང་འོ་ཡིན་ན་གཅིག་རེད། རྒྱ་གར་ཚོ་ལ་ང་ཚོ་གི་ཝི་ལེཇ་ལ་གང་འོ་འགྲོ་རེད། ད་ང་ཚོ་གཅིག་པོ་ང་ཚོ་ཕ་མ་ཨ་མ་གི་གཅིག་པོ་གསོ་སྐྱོང་མ་རེད། ད་ང་ཚོ་ཚང་མ་ཝི་ལེཇ་གང་འོ་གི་ང་ཚོ་གསོ་སྐྱོང་ཕྲུ་གུ་དེ་ཚོ་ད་ཅན་དི་གར་དེ་ཚོ་ལ་འགྲོ་རྒྱུ་ད་བུ་ད་བུ་མོ་ལབ་ཡ་མི་འདུག་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ཡ། བད་ཁོ་ར་སི་པོ་ཨིལ་ཀིཌ་ལབ་ད་ཁྱོད་ཚོ་ལ་བད་ཁོ་ར་ལག་པ་ནས་ཤོར་རྒྱུ་ཕྲུ་གུ་དེ་ཚོ་དེ་འདྲ་རུ་རེད་ཤག་བུ་ལ་བུ་མོ་ལབ་ཡ་མི་འདུག་བུ་མོ་བུ་ལབ་ཡ་མི་འདུག་ཡ། ཅན་དི་གར་ལ་ཡང་ཉམས་མྱོང་ག་རེ་ཡག་པོ་འདུག་ལབ་ན་ཡང་ནང་ལ་ཡང་མཚམས་མཚམས་ཡང་ག་དུས་ནས་ཨ་མ་པཱ་ལགས་སྐད་ཆ་འདྲ་བཤད་སྐད་ཆ་དྲིས་ནས་དོན་ཡ་རེད་འདུག་ཅན་དི་གར་ལ་ག་དུས་དོན་དོན་འདུག་ཡ། བད་ཁོ་ར་ཚེས་པ་12་ལ་དོན་ན་དོན་ཉེ་དྲོ་ན་དོན་ཨ་ནི་ཚེས་དང་པོ་ལ་དོན་ན་སུ་ཡིན་དུ་དོན་ན་དེ་སུ་གང་ཅིག་ཁྱེད་ལབ་མི་འདུག་ཡ། ཡ་ཟླ་ཤས་ལ་ཟླ་ཤས་དེ་ནས་ཡང་ནང་དུ་དེ་ནས་ཡང་ཨ་མ་པཱ་ལགས་ལ་སྐད་ཆ་འདྲ་དྲིས་ཡ། འོན་ཏེ་བྱས་ནས་དོན་འོ་ཁྱེད་དུ་ཨ་ནི་ད་རང་ཡིན་དུ་བྱས་ནས། ཕ་རིམ་པ་ཅན་དི་གར་ལ་དོན་ཙང་ཨ་ནི་ད་ང་ཨ་མ་པཱ་ལགས་ཡོད་མ་རེད། ཨ་ནི་སོ་སོ་གི་གྲོང་གསེབ་མི་དེ་ཚོ་དེ་ལ་ཅན་དི་གར་ལ་མེད་ཙང་ཨ་ནི་ང་སོ་སོ་རང་ད་ཐབས་ཤེས་ཆོག་ར་མི་ཚེ་སྐྱོ་ར། ཨ་ནི་བྱེད་དུས་ཡ་མི་འདྲ་འདྲ་མི་འདྲ་མཐོང་གི་འདུག་ཕར་ལ་ཡ། ཨ་ནི་བུ་དེ་ཚོ་ཡ་པན་ཇ་བི་དེ་ཚོ་བུ་དེ་ཚོ་སྣ་ཚོགས་དང་བད་ཁོ་ར། ཉི་མ་གཅིག་ཏང་མོ་ཊ་རང་ལོག་རེ་ལྟ་ནས་ཁྲིད་ཁྲིད་རུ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 ་བྱེད་ད་དེ་འདྲ་རུ་ང་སྣ་ཚོགས་ནི་བད་ཁོ་ར་བཤད་མི་དགོས་སྐད་ཆ་དེ་ཚོ་ཚང་མ་བྱུང་ཅན་དི་གར་ལ་ཡ་ད་རང་། ཨ་ནི་སོ་རབ་ལ་དངོས་གནས་སུམ་དཔེ་མྱངས་ཤག་ར། ད་ཁོ་རང་དཀའ་ངལ་མང་པོ་དཔེ་འཕྲད་ཤག་ར། ད་TCVསློབ་གྲྭ་འགྲོ་ཡོད་ན་ད་དཀའ་ངལ་ཞེ་པོ་མང་པོ་བྱུང་མི་འདུག་ག་ཅིག་ན་ཕ་མ་འགྲམ་ལ་ཡོད་རེད། འདི་ནས་མ་ཁོ་རང་རྒྱ་གར་ཚོགས་པ་ནང་ལོགས་ལ་འགྲོ་དུས་ཙམ་པ་དཀའ་ངལ་འཕྲད་ཅིག་ད་ལྟའི་ཆ་ལ་ཅན་དི་གར་ལ་ཁོ་རང་གི་དཀའ་ངལ་ད་འདི་འདུག་ག་རེད། དཀའ་ངལ་ད་མི་སུ་ཡིན་ནའི་མི་ཚེ་ནང་ལོགས་ལ་དཀའ་ངལ་མེད་པ་ད་ཡོད་མེད་རེད་བ། སུ་ཡིན་ནའི་ད་ཡིན་ནའི་ཁོ་རང་གི་དེ་སུ་དཀའ་ངལ་དེ་སེལ་ཐུབ་དང་འོན་ཏེ་ང་ཨེ་པི་རི་ཤི་ཨེཊ་བྱས་ཡིན་སོ་རབ་ལ་ར། འདི་སྒང་ལ་ཁོ་རང་གི་རི་སར་ཆི་དེ་བྱས་ཨ་ནི་འདི་སྒང་ལ་ཁོ་རང་གི་ད་ལྟའི་ཆ་ལ་ཡང་ཁོ་རང་འདི་སྒང་ལ་སློབ་སྦྱོང་རང་བྱས་ཨ་ནི་ད་ལྟ་ཀོ་མུ་ནི་ཊི་NGOདེ་རན་བྱས་ཁོ་རང་ད་ལྟའི་ཆ་ལ་ནི་པི་རེ་སི་ཌེན་ཊི་རེད། འོན་ཏེ་བསྔགས་བརྗོད་ཞུ་ཡ་ཡིན་སོ་རབ་ལ་ཡ། ཨ་ནི་སོ་རབ་ལ་གོ་ནས་ཨ་ནི་དྲི་བ་གཉིས་ཤིག་བཏང་ཡིན་ར། ད་དྲི་བ་དེ་ག་རེ་ལབ་ན། ཁྱེད་རང་ཨེག་སའི་ཊེཌ་ཡིན་པ་དྲི་ཡ་ནེག་སི་ཊི་ལ། ཨོ་ཁེ། དྲི་བ་དེ་ག་རེ་ལབ་ན། ཁྱོད་རང་ད་ལྟ་ཆ་ལ་ཨ་ནི་ཁྱོད་རང་གི་སི་ཊེ་ཊས་ག་རེ། ཁྱོད་རང་སིང་གལ་རེད་ག་འདྲ་མིང་གལ་རེད། མིན་སྟབས་ཀོ་མི་ཊེཌ་རེད། མིང་གལ། ད་ལྟའི་ཆ་ལ་ཁྱོད་རང་གི་ཨ་ནི་ ཁྱེད་ས་ཆེན་ལ་མིང་གལ་ཚིག་ཡ་ཡ། ད་ལྟ་ཆ་ལ་ང་བད་ཁོ་ར་སིང་གལ་རང་ཡིན་ར། བད་ཁོ་ར་ད་མི་ར་རོ་བྱེད་མི་འདུག་ཨ་ལེ། ཨ་ནི་ཁྱོད་རང་གི་ཨ་ནི་ཕིའུ་ཅར་ལ་པི་ལན་ག་རེ་ཡོད། དཔེར་ན་ཆ་བཞག་ན། ཕིའུ་ཅར་ལ་པི་ལན་ག་རེ་ཡོད། ཨ་ནི་ཕིའུ་ཅར་ལ་གལ་སྲིད་པི་ལན་འགྲོ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གི་ཨ་ནི་བོད་པ་བུ་དམ་ས་རེད་བས། རྒྱ་གར་རྡ་རམ་ས་ལ་རེད། ག་འདྲ་རྡ་རམ་ས་ལ་ད་དབྱིན་ཇི་ག་འདྲ་མིན་ད་ཁྱོད་རང་གི་པི་ལེ་ནིང་འགྲོ་ཡོད་བ་ཡིན། ད་པི་ལེ་ནིང་ད་ཡོད་ད་ཡོད་ར། ད་སོ་སོ་མི་ཚེ་གཅིག་པོ་སྐྱེལ་ད་ཐུབ་ས་མ་རེད་ར། ཨ་ནི་སྐྱེལ་ཐུབ་ཡ་ཡོད་དེ་ཡོད་མ་རེད་ར། ད་མི་ཚེ་ནང་ན་ད་མི་ཚེ་ནང་ལ་དགོས་ཡ་ད་དགོས་ཡོད་ར། ང་ཚོ་མི་ཚེ་ནང་ཡ། ད་འོན་ཏེ་ལབ་ཐུབ་ས་མ་རེད། བོད་པ་དགོས་ཡོད་མེད་ནེ་པ་ལི་དགོས་ཡོད་མེད་རྒྱ་གར་དགོས་ཡོད་མེད་ལབ་ཐུབ་ས་མ་རེད། ད་ཡིན་ནའི་ཡིན་དེར་ད་ཡང་བོད་པ་བུ་དེ་ཚོ་དེ་དགོས་ཡོད་ན་ད་first come first serve བྱའོ་ར། ད་སུ་ཡིན་ན་དང་པོ་སླེབས་ན་ཡང་བོད་པ་བུ་དང་པོ་སླེབས་ན་ཨ་ནི་བོད་པ་བུ་མཉམ་དུ་འགྲོ་ཡ་བྱས། ཡང་རྒྱ་གར་བུ་དང་པོ་སླེབས་ན་རྒྱ་གར་བུ་མཉམ་དུ་འགྲོ་ཡ་བྱས། ནེ་པ་ལི་བུ་སླེབས་ན་ཡང་ ཨ་ལེ་སུ་དང་པོ་སླེབས་ན་འོ་དེ་རེད་ཤག་ད་ཨོ་ཕར་དང་ཤོས་དེ་རེད་ཤག་ཨོ་ཕར་དང་པོ། སོ་རབ་ཀྱི་ཨོ་ཕར་བྲིས་ད་ལོ། First come, first serve ལབ་ཡོད་ར། All right. དེ་ཡག་པོ་རེད་དྲི་བ་དེ། ད་སོ་རབ་ལ་ཁྱོད་རང་ལ་ཨ་ནི་ཆུ་གཏོང་ལ་ཟེར་རོགས་རེད། ཡ། ད་ཁྱོད་རང་ལ་ཨ་ནི་དང་པོ་ཆུ་ཞིག་གཏོང་ལ་ར། ད་སོ་རབ་ཁྱོད་རང་ལ་ཨ་ནི་ང་དྲི་བ་མཐའ་མ་ཞིག་སྐད་ཆ་དྲིས་ཡིན་ར། ང་ཨ་འདྲའི་དོ་སྣང་ཡོད་མང་པོ་བྱུང་སྟེ་ཁྱོད་རང་ངས་ཨོབ་ཛར་བ་མང་པོ་བྱས་ཡིན་པ། ཁྱོད་རང་ཡང་ང་ཅར་ཆི་ལ་མཐོང་མྱོང་ཡོད་པས་མང་པོ་ཨ་འདྲའི་ང་ཚོ་ལས་ན་ད་དེ་ཕོ་གསར་སྒང་ཞིག་ནས་ཕར་མེག་ལོར་ཕྱོགས་ལ་ང་ཚོ་ཅར་ཆི་ཞིག་འདུག་ཡོད་རེད། འོ་འདི་ལ་ཁྱོད་རང་མང་པོ་མཐོང་མྱོང་ཡོད། ང་དེ་ལ་ཨ་ནི་ཁྲི་སི་ཅན་གྱི་ཆོས་བྱེད་ཡོད་དེ་འདྲ་དང་། ཨ་ནི་ཐེངས་གཅིག་གཉིས་ང་ཁྱོད་རང་ནང་ལ་སླེབས་དུས་ཙམ་པ་ཨ་ནི་ཁྱོད་རང་གི་ཨ་ནི་མུས་ལིམ་གྱི་ན་ཝཱས་དེ་འདྲའི་ཀློག་རྒྱུ་དེ་འདྲ་དང་། ཨ་ནི་ཁྱོད་རང་གི་ཊི་སི་ཝི་སློབ་གྲྭ་ལ་ཨ་ནི་ཁྱོད་རང་གི་ཨ་ནི་བཀའ་འགྱུར་རིགས་འགའ་ཞིག་ཨ་ནི་དཔེ་ཆ་ཀློག་རྒྱུ་དེ་འདྲ་དང་། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་ཁྱོད་རང་ག་རེ་བི་རིན་དཱ་ཝན་ལ་མང་པོ་གནས་སྐོར་དེ་འདྲའི་མང་པོ་འགྲོ་ཡ་དང་ཨ་ཡོ་དྷྱ་དེ་འདྲ་ལ་མང་པོ་མང་པོ་འགྲོ་ཡ་དང་། ཨ་ནི་ཕར་ལ་ཁྱོད་རང་བྷག་ཝད་གི་ཏཱ་དང་དེ་འདྲ་མང་པོ་ཀློག་ཡོད་འདུག་བ། ཨ་ནི་སོ་རབ་ལ་ཆ་བཞག་ན་ད་ལྟ་ཨ་ནི་རི་ལི་ཇན་གྱི་སྒང་ལ་ཨ་ནི་ནོ་ལེཇ་དཔེ་མང་པོ་ཡོད་རེད། དྲང་པོ་བཤད་ན་ཡང་ཁོ་མལ་ཊི་འདི་རེད། མལ་ཊི་ཊེ་ལེན་ཊེཌ་རེད་ཤག་ཁོ་རང་ལ་དངོས་གནས་སམ་ཌེབ་ཐི་ནོ་ལེཇ་དཔེ་མང་པོ་འདུག་ཀལ་ཅར་སྒང་ལ་ཡིན་ནའི་རེད། རི་ལི་ཇན་སྒང་ལ་དཔེ་མང་པོ་འདུག་ར། ཨ་ནི་དེ་འདྲ་ཚང་མ་སོ་རབ་ཁྱོད་རང་གིས་ཨ་ནི་དྲི་བ་ག་རེ་ལབ་ན་ག་རེ་བྱས་ནས་བྱེད་ཀྱི་ཡོད་ན། ཨ་ནི་དེ་འདྲ་མང་པོ་ཨ་ནི་ད་ཁྱོད་རང་མི་སིང་གལ་ཅིག་རེད་བ། དེ་འདྲ་མང་པོ་ཁྱོད་ཀྱིས་ཨ་ནི་སི་ཅུ་ཨེ་ཤན་དེ་ཚོ་མིན་ད་དེ་རི་ལི་ཇན་ཚང་མ་ཁྱོད་རང་གིས་ག་འདྲ་བྱས་ནས་ཧེན་ཌལ་བྱེད་ཀྱི་ཡོད་ན་ར། ག་འདྲ་བྱས་ནས་སྦྱང་གི་ཡོད་ན་ཁྱོད་རང་གིས་ར། ད་ལྟ་ལེང་གུ་ཨེཇ་དཔེ་མང་པོ་ཤེས་ཀྱི་འདུག་ཁྱོད་རང་ལེང་གུ་ཨེཇ་ཡིན་ནའི་རེད། ཨ་ནི་རི་ལི་ཇན་སྒང་ལ་ཁྱོད་རང་སློབ་སྦྱོང་དཔེ་མང་པོ་བྱས་དང་བྱེད་བཞིན་པ་སྒང་ལ་རེད་འདུག་བ། ད་ལྟ་ཨ་ནི་དེ་འདྲ་ག་འདྲས་འདི་སླེབས་ཀྱི་ཡོད་ན་མིན་ད་ཁྱོད་རང་གི་ཀུ་རི་ཡོ་སི་ཊི་འདི་ག་འདྲ་སླེབས་ཡིན་ན་འདི་སྒང་ལ་ར། ཨེ་འདྲ་ང་འདི་བི་བྱས་འདི་བི་བྱས་ལབ་ནས་ཡོད། མི་ང་འདྲ་ཆ་བཞག་ན་ང་ལས་ཀ་གཅིག་གཉིས་ལས་མང་ང་བྱེད་ཐུབ་ཡོད་མེད་ར། དྲང་པོ་བཤད་ན་སུ་བ་བདེན་པ་དེ་ར། ད་ཁྱོད་རང་འདྲ་ཆ་བཞག་ན་རི་ལི་ཇན་མང་པོ་ལ་ཕོ་ལོ་བྱེད་ད། བུ་དི་ཛམ། ཧིན་དུ། མུས་ལིམ། ཁྲི་སི་ཅན། དེ་འདྲ་ག་འདྲ་ཡིན་ན་སོ་རབ་ལ། ད་དེ་འདྲ་རི་ལི་ཇན་ཕོ་ལོ་བྱེད་ཡ་ད་དང་པོ་ང་ཚོ་ཚིག་སེ་ཀུ་ལར་ལབ་ཡ་ཅིག་སྦྱང་དགོས་རེད། ད་སེ་ཀུ་ལར་ལབ་ན་ད་མང་ཆེ་ང་ཚོ་དཔེར་ན་ཆ་བཞག་ན་ཡ་བད་ཁོ་ར་peace of mind འཚོལ་ཡ་གི་ང་ཚོ་གི་དམིགས་ཡུལ་དེ་རེད། ད་ཡ་ད་ང་ཚོ་གི་ཧིན་དུ་ལ་ལབ་ན་ཡང་མོཀྵ་ལབ་ཀྱི་ར། ཡང་ནང་ཆོས་ནང་བཤད་ན་ནིར་ཝཱ་ན་བྱས། ཨ་ནི་མུས་ལིམ་ནང་ལ་བཤད་ན་ཡང་ཅིག་ལབ་ཡོད་རེད། ཁོང་ཚོ་ལ་ཡང་མུས་ལིམ་དང་ཁྲི་སི་ཅན་ནི་ལབ་ན་སལ་ཝེ་ཤན་འདི་ཚོ་ཅིག་ལབ་ཡ་འདི་ཚོ་ཚིག་འདི་ཚོ་འདུག་ད་དཔེར་ན་ཚང་མ་གཅིག་པ་རེད་ད་རེད། ད་ཡིན་ན་ད་ལས་ཀ་ལམ་ཁ་ལོགས་ཀ་རེད། ལམ་ཁ་འགྲོ་ས་ལོགས་ཀ་བྱས། ལོགས་ཀ་བྱས། ཨ་ནི་ད་ཁོ་རང་ང་ཆུང་དུས་ནས་ཁོ་ར་ད་བྲ་མིན་ག་ཅིག་ནང་མི་གཅིག་ལ་ང་སྐྱེས་རྒྱུ་རེད། ནང་ལ་ཕ་མ་དང་ཚང་མ་ཡིན་ན་ཆོས་བྱེད་རྒྱུ་རྐྱང་རྐྱང་མཐོང་ནས་བསྡད་སྡོད་རྒྱུ་ཅིག་ཡིན་ར། སྤུ་གུ་ཡ། ཆོས་བྱེད་རྒྱུ་བསྡད་པ་ཙམ་གྱིས་ཨ་ནི་སློབ་གྲྭ་པས་ད་དུང་བོད་ཁྱིམ་ད་ག་རང་འགྲོ་ལ་སོ་ཡ་བད་ཁོ་ར་ནང་ཆོས་འགྲོ་བྱས་བྱས་ཨ་ནི་རིགས་ལམ་འགྲོ་བྱས་ཨ་ད་ཚང་མ་ཨ་ནི་ཅི་ལ་ང་མི་འདི་ཚོ་ཡ་སྡུག་པོ་མྱང་གི་ཡོད་ན་ག་ཅི་མྱང་གི་ཡོད་ན། མི་དེ་ཚོ་གད་མོ་ཤོར་བད་ཁོ་ར་ཚ་ཚི་འགྲོ་བསྡད་ཀྱི་ཡོད་ན་སྐྱིད་པོ་འགྲོ་བྱུང་གི་ཡོད་ན་ག་ཅི་བྱུང་གི་ཡོད་ན་བསམ་སོང་ད་ཡ། ཨ་ནི་དེ་ཚོ་ག་ཅི་ནས་བྱུང་གི་བྱེད་ཡོད་ས། ཨ་ནི་འདི་ག་དེ་དོ་ནས་ནང་ལོགས་ལ་རི་སར་ཆི་འགྲོ་བྱེད་མཁན་ཅིག་འགྲོ་སོང་ཡ། ག་ཅི་ནས་བྱེད་ཀྱི་ཡོད་ན་ཡ། ད་མེན་ད་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན་ཡ་བད་ཁོ་ར་state of mind རེད་ཤག་ཚང་མ་ཡ། ད་ང་ཚོ་སྐྱིད་པོ་ང་ཚོ་གི་སྐྱིད་པོ་སློང་ནས་རག་གི་ཡོད་མ་རེད། སྡུག་པོ་དེ་སློང་ནས་ང་ཚོ་ར་ང་ཚོ་ལས་ཀ་ལས་རྒྱུ་འབྲས་ཀྱི་ང་ཚོ་ཚང་མ་རག་གི་ཡོད་ར། འོ་དེ་ལས་རྒྱུ་འབྲས་ཀྱི་རག་པ་ཙམ་གྱིས་ད་ང་ཚོ་འོ་འདི་ད་state of mind རེད། ད་ང་ཚོ་སྡུག་པོ་ཡོད་མཉམ་དུ་ཡོད་ད་ཡ། སྡུག་པོ་མྱང་མྱང་གིན་མྱང་གིན་ང་ཚོ་སྐྱིད་པོ་ཚོར་ར། འོ་འདི་state བས་ཡོད་རེད། ཨ་ནི་ང་ཚོ་སྐྱིད་པོ་ཡོད་ཀྱི་ཡོད་ཀྱི་ད་སྡུག་པོ་ཡོད་ཀྱི་ཡོད་འགྲོ་ཡ། དཔེར་ན་ཆ་བཞག་ན་ང་ཚོ་ནང་མི་ནང་ལ་བསྡད་ཡ་རག་གི་ཡོད་རེད། ནང་མི་ཚང་མ་ནང་ལོགས་ལ་ཡོད་ཙང་པས་ང་ཚོ་ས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 ྡུག་པོ་རེད་ད། ང་ཚོ་ཞོགས་ཀས་ལས་ཀ་འགྲོ་གི་ཡོད་རེད། ང་ཚོ་ད་ པེ་ཤ་འདི་ཚོ་བསགས་དགོས་རེད་ར། ནང་མི་ལྟ་དགོས་རེད། ཁྱོ་ག་ལྟ་དགོས་རེད། སྐྱེ་དམན་ནང་ལོགས་སྡུག་པོ་ད་སྐྱིད་པོ་ཡོད་ཙང་ནང་མི་ནང་ལོགས་བསྡད་ནས་སྐྱིད་པོ་ཡོད་ཙང་ད་ལོས་ང་ཚོ་སྡུག་པོ་འདྲ་མྱོང་གི་ད། འོན་ཏེ་བྱས་ན་ང་ཚོ་ཁ་ཅིག་ནས་བྱེད་རྒྱུ་ཡོད་ན་འགྲོ་བསམ་སྟེ། ད་ང་ཚོ་མ་ཤི་ན་འོ་རེད། དེ་གང་ཟག་ག་རེ་ཡིན་ན་state of mind རེད་ཤག་ང་ཚོ་གལ་སྲིད་སྐྱིད་པོ་བསྡད་སྙིང་བྲོ་ན་ཡང་ང་ཚོ་བསྡད་ཐུབ་ཀྱི་འདུག་འོ་དེ་state of mind རེད། ང་ཚོ་ཀླད་པ་གི་གལ་སྲིད་ང་སྐྱིད་པོ་བསྡད་སྙིང་བྲོ་གི་འདུག་ལབ་ན་ཡང་ཀླད་པ་གི་འོ་རེ་བཟོས་བཞག་ན་ཡང་ང་ཚོ་སྐྱིད་པོ་རང་བཞིན་མེད་ཆགས་རེད་ཡ། གལ་སྲིད་ང་ཚོ་སྡུག་པོ་མྱོང་སྙིང་བྲོ་གི་འདུག་ལབ་ན་ད་ལས་ཀ་ད་ཁེ་བ་མ་རེད། སྡུག་པོ་ཚང་མ་མྱོང་དགོས་རེད་ར། ད་ང་ཚོ་སྡུག་པོ་ག་གམ་གི་ཆེ་ལོས་བཟོ་ཡས་མེད། ད་ང་ཚོ་ནང་ལག་པ་ནང་ལ་ཡོད་རེད། སྡུག་པོ་ཆུང་ཆུང་དེ་ང་ཚོ་ད་པོ་དེ་ལ་བསམ་བློ་བཏང་བཏང་བཏང་ནས་ང་ཚོ་སྡུག་པོ་ཆེན་པོ་བཟོ་ཡས་ཀྱི་ང་ཚོ་ability དེ་ང་ཚོ་ལ་ཡོད་རེད། ཨ་ནི་ང་ཚོ་གི་སྐྱིད་པོ་ཡོད་ཡོད་ད་བད་སྐྱིད་ཤོས་ད་ད་ཤོས་རུ་དེ་ན་ང་ཚོ་སྐྱིད་ཤོས་ས་ཆ་སྐྱིད་པོ་ཅིག་བསྡད་དགོས་ར། འོ་འདི་ལ་ཡང་བསམ་བློ་ཡང་negative བསམ་བློ་ཀླད་པ་ནང་ལོགས་ལ་negative བསམ་བློ་བཏང་གི་བཏང་གི་བཏང་གི་ཡང་སྐྱིད་པོ་དེ་ལ་སྡུག་པོ་བཟོ་ཡ་ང་ཚོ་གི་ཚང་མ་state of mind རེད་ཡ། འོ་འདི་བྱས་ན་ང་ཚོ་གི་ད་འོ་འདི་ཁ་ཅིག་ཉན་རྒྱུ་ཡོད་ན་བྱས་ན་ཅི་ལ་མུ་སི་ལིམ་བྱས་ནང་ཆོས་བྱས་ཧིན་དུ་བྱས་ཨ་ནི་ཚང་མ་ངའི་Christianity ལ་ང་ཚོ་ངེད་ཀྱི་research བྱས་པ་འོ་འདི་ཚང་མ་church འགྲོ་ཨ་ནི་ཚང་མ་བྱས་ན་ངེད་ཀྱི་last ལ་ག་རེ་རེད་འདུག་ལབ་ན་ཚང་མ་state of mind རྐྱང་རྐྱང་རེད། ང་ཚོ་ག་རེ་བསམ་བློ་བཏང་ན་འོ་འདི་མདུན་ལ་manifest ཆགས་འདུག་ཡ། ང་ཚོ་གལ་སྲིད་བསམ་བློ་ཡག་པོ་བཏང་ན་ཚང་མ་ཡག་པོ་manifest ཆགས་ཡ་ཡོད་རེད། གལ་སྲིད་བསམ་བློ་negative བཏང་ན་ཚང་མ་negative ཚང་མ་མི་ཚང་མ་negative མཐོང་དགོས་ཁོས་ཟེར་ཡ། ཚང་མ་state of mind རེད་ཤག་ལབ་ན་ད་འོ་འདི་research བྱས་ཀྱི་ཆུ་དང་ངེད་ཀྱི་ཨ་ནི་ཚང་མ་religion ཚང་མ་ངེད་ཀྱི་ག་རེ་རེད། འགྲོ་ཨ་ནི་ཕར་མ་ག་རེ་practice བྱེད་རྒྱུ་ཅིག་ཡིན། འོ་ལགས་སོ། སོ་རབ་ལགས་ཐུགས་རྗེ་གནང་། དངོས་གནས་གསུམ། སོ་རབ་ལགས་ཁྱོད་རང་གི་ཨ་ནི་religion གི་knowledge སྒང་ལ་དངོས་གནས་གསུམ་ཁྱོད་རང་གི་ཕྱུག་པོ་ཕྱུག་ན་རང་རེད་ཤག་ཨ་ནི་ང་ལ་ཡ་ད་ལྟ་ང་རང་གི་དྲི་བ་དེ་ལ་ལན་དེ་ཨ་ནི་ཧ་ལས་པའི་ཡག་པོ་རྒྱག་སོང་། ང་རང་ལ་knowledge ཡག་པོ་རག་སོང་། སོ་རབ་ལགས་ལ་ངས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་སོ་རབ་ཁྱོད་རང་ལ་ཨ་ནི་ང་རང་གི་ངོས་ནས་ཨ་ནི་དྲི་བ་ད་ག་རང་ཡིན་ར། ད་སོ་རབ་ངོས་ནས་ང་ལ་དྲི་བ་གཉིས་གསུམ་ཞུ་ཡོད་ལགས་སོ་རབ། ཡེ་ཡེ་ཡེ་ངས། ལགས་སོ་སོ་རབ་ལགས། ད་ད་རིང་ག་རེ་ཟེར་ན་ང་ཚོ་ད་ང་ད་ནང་ལ་ཐོན་ལེན་པ་མོ་ལ་གང་ཅི་འགྲོ་བསམ་སྟེ་མོ་ལ་གང་ཅི་ལ་བད་ཁོ་ལ་གེ་ས་ཅིན་ལ་ཐུ་ཡ་ཤག་བད་ཁོ་ལ་ཀྱུ་གེ་ས་ཅིན་བྱས་ཨ་ནི་ང་ཚོ་ཀེམ་ར་གི་གཡས་ལ་གེ་ཨ་ནུ་ར་བྱས་ཨ་ནི་གེ་ར་ཅོད་ང་ཚོ་ཡོད་ད་ཡ། ཚང་མ་ཐུ་ང་བད་ཁོ་ལ་ཁིབ་ཏོག་ར་ཆེ་ད་དེ་ང་ཚོ་བད་འཆར་གཞི་སྒྲིག་ཨིན་ད་ཕྱིན་ལེ་ཡོད་མ་རེད་ད། བད་ཁོ་ལ་ང་ཚོ་ཐུ་ར་ཨ་ནི་གེ་ས་ཅིན་ལ་གི་ང་ལ་ཨིན་ད་ལ་སྟ་བད་ཁོ་ལ་ཨེ་བེ་ཨེ་བེ་ང་YouTube channel ཡོད་ད་ཡ། ང་ཚོ་ད་ཉི་མ་ཡོད་མང་པོ་ཐུར་དང་ང་ཚོ་ཉི་མ་ཁ་ར་ང་ཚོ་ལོ་ཁ་ཤས་ཤིག་ལོ་བདུན་གྱི་ ལོ་བདུན་གྱི་རྗེས་ལ་ང་ཚོ་ཐུག་ཡོད་ཅིག་རེད་ཡ། ཨ་ནི་ཁ་ར་ཟེར་ན་ཡ། ད་ལོ་བདུན་གྱི་ང་ཚོ་ཐུག་ཡོད་རེད་ཡ། ང་ཚོ་དྲི་བ་འདི་ཚོ་བད་ཁོ་ར་བད་ཁོ་ར་འདི་འདི་འདི་བཤད་རེད་ལབ་ན་ང་ཚོ་བད་ཁོ་ར་གྲ་སྒྲིག་ཁེ་བོ་ཅིག་མེད་ད་ཡ། ད་ང་ཚོ་ཧོབ་ཏེ་ང་ཚོ་བྱེད་ཀྱི་ཡོད་ད་YouTube བཟོ་དགོས་རེད་ལབ་ན་ཨ་ནི་ང་བྱས་ཙང་ཨ་ནི་ང་ཚོ་ད་དེ་གནམ་གཤིས་ཨིན་དེ་ཡག་པོ་ལ་ཡ་བད་ཁོ་ར་རྡ་རམ་ས་ལ་ང་ཚོ་བད་ཁོ་ར་ལས་ཀ་འགྲོ་ས་ཆ་འགྲོ་ཚེ་ན་ང་ཚོ་སླེབས་ཡོད་རེད་ཟེར། ད་ང་ཚོ་གི་ངེད་ཀྱི་དྲི་བ་ག་རེ་ན་ང་དེ་ཚོ་ཧ་གོ་སྟེ་གི་ས་ཆ་ལ་ཡ་ཉི་མ་ང་ཚོ་གི་དགེ་ལ་དགེ་རྒན་འགྲོ་ཆ་ཡོད་རེད་ལ་ཟེར་ཡ། ད་དགེ་རྒན་ཆ་ནས་ཉམས་མྱོང་ད་ག་འདྲ་རུ་གཏོང་ལ། ཨ་ནི་ཨོ་དྲི་བ་དཔེ་ཡག་པོ་བཏང་སོང་ཐུགས་རྗེ་གནང་སོ་རབ་ལགས། ཨ་ནི་འདི་རེད་ཤག་སོ་རབ་ལགས་ཀྱི་དྲི་བ་ལ་ལན་འདི་ག་རེ་ཡིན་ལབ་ན་ཨ་ནི་ང་རང་དགེ་རྒན་བྱས་ད་2018ནས་བྱས་ཡིན། དང་པོ་ལོ་གཅིག་དེ་ང་རང་རྡ་སྟེང་བོད་ཁྱིམ་ལ་བྱས་ཡིན་ར། ང་རང་ཆུང་ཆུང་སྐབས་སུ་ནས་དེ་ཡོད་ག་རེ། དམིགས་ཡུལ་ཡོད་དང་པོ་ནས། དམིགས་ཡུལ་ག་རེ་ཡོད་ལབ་ན་ཡང་ད་ལྟ་བར་དུ་ད་སོ་སོ་ད་ལྟ་བར་དུ་སློབ་སྦྱོང་ཤེས་རྒྱུ་ཚང་མ་TCV བཀའ་དྲིན་ར། དང་པོ་བཤད་ན་ཡང་། དེ་རེད་རེད། གཅིག་གཉིས་ཡིན་ནའི་རེད། ཀ་ཁ་ག་ང་ཡིན་ནའི་རེད། ABCD ཡིན་ནའི་རེད། ཨ་ཨ་ཨི་ཨི་ཨི་ཨུ་ཡིན་ལབ་ནའི་རེད། རྒྱ་གར་ཧིན་དི་ཚང་མ་knowledge དེ་ང་ཚོ་ག་ནས་རག་ལབ་ན་basic ཚང་མ་རྨང་གཞི་ཚང་མ་TCV སློབ་གྲྭ་ནས་བཟོས་རོ། བྱས་ཙང་ང་རང་གི་འཆར་གཞི་དང་པོ་དེ་ག་རེ་ཡིན་ལབ་ན་ཡང་རྒྱ་གར་དངོས་གནས་ད་རྒྱ་གར་གཞུང་རང་གི་ལས་ཀ་ཡིན་ར། ཡིན་ན་ཡང་ང་ག་རེ་བསམ་སོང་ལབ་ན་minimum ལོ་གཅིག་ད་ང་རང་སློབ་གྲྭ་ལ་ཨ་ནི་ཞབས་ཕྱི་ཞུ་ཡིན་ལབ་ཡིན་ར། བྱས་ཙང་ང་2018ལ་ང་རང་གི་ཨ་ནི་ཕྱི་ཟླ་གསུམ་པ་ནང་ལོགས་ལ་ང་རང་གི་ཨ་ནི་སློབ་སྦྱོང་འདི་ཐོན་པ་ད་ཨ་ནི་ང་རང་གི་degree འདི་ཐོན་པ་ད་ཨ་ནི་ངས་TCV Upper ལ་apply བྱས་ཡིན་ར། ཨ་ནི་TCV Upper ལ་ང་རང་གི་ཨ་ནི་ལོ་གཅིག་science དགེ་རྒན་བྱས་ཡིན། དེ་རྗེས་ལ་ཡང་ང་རང་side wise ལ་ཡང་UPSC གི་preparation བྱེད་དུས། ཨ་ནི་ཕྱི་ཟླ་12ལ་ཟླ་གཉིས་གོང་ཚེས་མ་འགྲོ་སྔོན་ལ་ཡོད། ང་རང་ཨ་ནི་དགོངས་པ་ཞུས་ཡིན་ར། གང་ཡིན་ལབ་ན་ང་རང་གི་ཡིག་ཚད་སླེབས་ར་འོན་ཏེ་གྲ་སྒྲིག་བྱས་ཏེ། ཨ་ནི་དེ་ནས་མ་ང་རང་ཡིག་ཚད་ར་དཔེ་མང་པོ་བཏང་ཡིན་ར། ཡིན་ནའི་སོ་སོ་བ་ཅིག་ལས་ཡིན་གྱི་ར་ཚུད་མ་སོང་ར་ང་། ཨ་ནི་དེ་ནས་མ་ང་ག་རེ་བསམ་སོང་ལབ་པ། དེ་ནས་མ་ང་འདི་ལས་ཊི་ཆིང་ལ་ཡང་དབྱིངས་ཡོད་ལས་ཤོ། ཨ་ནི་དེ་ནས་མ་ང་མུ་མཐུད་ནས་ཡང་ཨོབ་ཤན་ཅིག་རག་སོང་། མིན་སི་ཨོ་པོར་ཅུ་ནི་ཊི་ཅིག་རག་སོང་ར། TCV ལ་མེ་ཐི་དགེ་རྒན་གྱི་ས་མིག་སྟོང་པ་དུ་རག་སོང་། ཨེ་པ་ལའི་བྱེད་ལབ་སོང་ར། ཨ་ནི་ང་རང་གིས་ཨེ་པ་ལའི་བྱས་བཞག་ཡིན་པ། དེ་སྒང་ལ་ང་ཊི་ཆིང་དེ་ཡང་ཆུང་ཆུང་མིན་སི་ད་ང་རང་ཀོ་ལེཇ་བྱེད་དུས་ཙམ་པ་ནས་ཡང་ང་ཊི་ཆིང་གི་པྲེག་ཊིས་བྱེད་དུས་ཡང་སྤུ་གུ་སོ་སོ་ད་སོ་སོ་གའོན་ལ་ཡང་ཝི་ལེཇ་ལ་སོ་སོ་ཝི་ལེཇ་ལ་སྤུ་གུ་སྐྱོ་བོ་ཚོ་ལ་མེ་ཐི་ལབ་པ་དང་ཨིན་ཇི་ལབ་པ་དང་སའེན་སི་ལབ་པ་དང་འདི་དགའ་བོ་ཡོད་ར། ང་འདི་ཊི་ཆིང་ལ་ཨིན་ཊ་རེ་སི་ཡོད་ལས་ཟེར། ང་ག་རེ་བསམ་སོང་ལབ་པ། ད་UPSCགི་ཨེག་ཛམ་དེ་ཚོ་ངས་པི་རི་ལི་མི་ན་རི་ད་ཀི་ལི་ཡར་བྱེད་དགོས་རེད། ད་མེན་སི་ལ་ང་ཨ་དགོས་རེད། ད་ཤི་མ་ཤི་སྦྱང་ཡིན། ད་ལོ་4་5་ཙམ་སྦྱང་ཡིན་ར། ང་རང་ཡིན་གྲ་སྒྲིག་བྱས་ཡིན་ར་ཚུད་མ་སོང་། ད་ང་ག་རེ་བསམ་སོང་ལབ་པ། ང་ཚོ་IASཨོ་ཕི་སར་ཡིན་ནའི་རེད། ཌོག་ཊར་ཡིན་ནའི་རེད། ག་རེ་ཡིན་ནའི་ད་དགེ་རྒན་གཅིག་གིས་བཟོ་དགོས་རེད་བ། དེ་ཚང་མ། ཨོ་རེད། ཨ་ནི་དགེ་རྒན་གྱི་མི་ཚེ་དེ་ཡོ་རྦད་དེ་འདྲའི་ལྟ་སྟངས་དང་རྦད་དེ་ལོགས་ཀ་མཐོང་ཡ་ཤོ་ཨ་འདྲ་རྦད་དེ་རི་སི་པེག་ཕུལ། སྔོན་མ་ནས་ང་དེ་སོ་སོའི་སློབ་གྲྭ་TCVལ་དགེ་རྒན་ཡིན་ཟེར་ཡོ་རྦད་དེ་ཡིན་མདོག་ཁ་མཐོང་ཡ་ཤོ་ཨ་འདྲ། སྐྱིད་མདོག་ཁ་མཐོང་ཡ་ཤོ་དགེ་རྒན་ལའིཕ་དེ་ཡོ་རྦད་དེ་འདྲ། མ་ས་ང་ཚོ་སྤུ་གུ་ཡོད་དུས་ཙམ་པ་ད་ཡིན་འདྲ་ར། ད་དགེ་རྒན་ག་རེ་ལབ་རྒྱུ་དེ་བདེན་པ། སོ་སོ་དགེ་རྒན་ལབ་རྒྱུ་དེ་ད་ལྷ་འགྲོ་ད་སོ་སོའི་དགེ་རྒན་འགྲོ་དེ་རེད་ཟེར། ཨ་ནི་དངོས་གནས་སོ་ཊི་ཆིང་པོ་རོ་ཕེ་ཤན་དེ་ང་དེ་འདྲའི་ཡག་པོ་མཐོང་སོང་ར། ཁ་ཅིག་ལབ་ན་ཡོ། སོ་སོ་སློབ་གྲྭ་སྐབས་སུ་ནོ་ལེཇ་མེད་རྒྱུ་དེ་ཡོ། ཊི་ཆིང་སྐབས་སུ་སོ་སོ་སྦྱང་དགོས། ད་ལྟ་དཔེར་ན་ཆ་བཞག་ན་སང་ཉིན་སློབ་ཚན་ཞིག་གྲ་སྒྲིག་བྱེད་འོང་ན་གསར་པ་སྦྱང་ཡ་དང་ནོ་ལེཇ་ཨབ་གྲེཌ་བྱེད་ཡ་དང་། འདི་ནང་ལོགས་ལ་ཡང་ནོ་ལེཇ་ཀོན་ཊི་ནིའུ་ཊི་ཡོད་འདུག་ར། བྱས་ཙང་ཡང་ང་ཊི་ཆིང་པོ་རོ་ཕེ་ཤན་འདི་ཨ་ནི་ཡག་པོ་དཔེ་མཐོང་སོང་། འོན་ཙང་ངས་ཊི་ཆིང་པོ་རོ་ཕེ་ཤན་འདི་ཇོ་ཡིན་བྱས་ཡིན། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་ང་རང་TCVཅོང་ད་ལ་ལ་ཨང་རྩིས་དགེ་ལགས་བྱེད་ད་བྱེད་བཞིན་པ་ཡིན། ཨ་ནི་ལོ་དྲུག་པ་འགྲོ་གི་རེད་ད་ལྟ། ལོ་དྲུག་པ་འགྲོ། ལོ་དྲུག་པ་རེད་ད་ལོ། 2018་ནས་སི་ཊར་ཊི་བྱས་ར། 2018་ད་ཨ་པར་TCVརང་ལབ་ར། དེ་ནས་མ་2019་ལ་ང་ཊ་རན་སི་ཕར་འདི་ཨ་པར་འདི་ག་རེ་TCVཅོང་ད་ལ་ལ་བཏང་རེད། ཨ་ནི་ད་ལྟའི་ཆ་ལ་TCVཅོང་ད་ལ་ལ་བསླབ་ད་བསླབ་བཞིན་པ་ར་ནས་ཡིན་དགེ་ལགས། ཡ་ཡ། ཨ་ནི་ད་པད་ཀོར་དགེ་རྒན། ད་དགེ་རྒན་གྱི་རེད་ཡ། ད་དགེ་རྒན་གཅིག་གིས་ང་ཚོ་གི་ག་རེ་རེད། ག་རེ་རེད། ནེ་ཤན་ལ་ག་རེ་རེད། བསླབ་མཁན་བྱས་ནེ་ཤན་ལ་ཨེ་ཇུ་ཀེ་ཊི་བྱེད་མཁན་ཚང་མ་དགེ་རྒན་གྱི་རེད། བྱས་ནས་ང་ཚོ་པད་ཀོར་རྒྱལ་ཁབ་ཚང་མ་ཨེ་ཇུ་ཀེ་ཊི་བྱ་དགོས་རེད་ད། ཨ་འདི་རེད། ད་དྲི་བ་གཉིས་པ་དེ་འདི་རེད་ཟེར་ན། ད་གལ་སྲིད་དགེ་རྒན་བྱེད་འདོད་མེད་པ་རེད་ཟེར་ན་ཡང་པད་ཀོར་ཨ་ནི་གཞན་དེ་ག་རེ་བྱས་མི་རྒྱུ་འགྲོ་ཡོད་ད་པད་ཀོར། ངེད་ཀྱི་ཨེམ་དང་པོ་དེ་ད་དགེ་རྒན་དང་མར་དྲང་པོ་བཤད་ན་ཡང་ང་རང་གི་ཨེམ་དང་པོ་དེ་ག་རེ་ཡིན་ལབ་ན་ཡང་། ཨ་ནི་འདི་ཡིན་ག་རེ་དམག་མི་གི་ཌི་ཕེན་སི་ནང་ལོགས་ལ་ལེབ་ཊི་ནེན་གྱི་ཨེམ་ཡིན་པ། ཨ་ནི་UPSCགི་ཨེག་ཛེམ་ཡིན་ལ་ས་ཀོ་ལེཇ་ནས་ཡིན་ནའི་རེད། འཛིན་གྲྭ་11་12་ནས་ངས་NDA བཏང་ཡོད་རེད། དེ་ནས་མ་ངས་ཀོ་ལེཇ་གྷ་རེ་ཇུ་ཨེ་ཤན་ཐོན་ནས་ངས་CDS Combined Defence Service ཨེག་ཛེམ་ལ་ཡ་ཤོད་རེད། འོན་ཏེ་པི་རི་པེ་རེ་ཤན་བྱས་རེད། ད་ང་ཚུད་མ་ཚུད་དུས་སུ་སུ་ཞིག་ལག་ལ་ཌི་པེན་ཌི་བྱེད་དུས་མཚམས་མཚམས། རེད་རེད། ཕལ་ཆེར་ངའི་ལས་ནང་མེད་ཀྱི་རེད། ངའི་ལས་ནང་ལོགས་ལ་ཊི་ཆིང་རང་ཡིན་གྱི་རེད། འོན་བྱས་ཙང་ཨ་ནི་ང་འདི་རེད། ཊི་ཆིང་འདི་ད་ང་འདི་ཊི་ཆིང་འདི་ད་ངའི་ཨོབ་ཤན་གཉིས་པ་འགྲོ་རེད། ཨོབ་ཤན་དང་པོ་དེ་ངའི་ལ་ས་འདི་རེད། ཌི་ཕེན་སི་སྒང་ལ་རེད། ཌི་ཕེན་སི་དེ་མ་ཚུད་ནས་ཊི་ཆིང་དེ་ངའི་པོ་རོ་ཕེ་ཤན་གཉིས་པ་རེད། ད་སོ་རབ་ལ་ཁྱོད་རང་གི་དྲི་བ་འདི་བཏང་གི་འདུག་ག་རེ། གལ་སྲིད་ཁྱོད་རང་གི་ཨ་ནི་ཊི་ཆིང་པོ་རོ་ཕེ་ཤན་འདི་མེད་པ་ཡིན་ན་ཨ་ནི་ཁྱོད་རང་གི་ལས་ཀ་ག་རེ་བྱེད་ཀྱི་རེད། ད་ལས་ཀ་ད་ང་ཚོ་སོ་སོ་ལ་བི་ཛི་ནེ་སི་འདྲ་ཡོད་རེད། ད་དྲང་པོ་བཤད་ན་ང་བི་ཛི་ནེ་སི་ལ་ཨིན་ཊ་རེ་སི་ཅི་མེད། དྲང་པོ་བཤད་ན་ཡང་ད་ལྟ་ཡང་ང་ནང་མི་ཚོ་ལབ་འདུག་ང་ཁྱོད་རང་བི་ཛི་ནེ་སི་བྱེད་ལབ་འདུག་ལ། ངས་ལབ་ཡོད། ང་བི་ཛི་ནེ་སི་ལ་ཨིན་ཊ་རེ་སི་ཅི་མེད་ལབ་ཡོད་ར། ད་གལ་སྲིད་ཊི་ཆིང་པོ་རོ་ཕེ་ཤན་འདི་མེད་པ་ཡིན་ན་རེད་ད་ར། ང་རང་གི་ལས་ཀ་ག་རེ་བྱེད་ས་ལབ་ན་ཨ་ནི་སི་ཊིལ་ང་དེ་རྒྱ་གར་གཞུང་ག་ཅིག་ད་ལས་ཀ་གཞན་པ་ཡིན་འདུག་དཔེར་ན་ཆ་བཞག་ན་ད་ངས་ད་CDSབཏང་རེད། ད་ཡིན་ནའི་ང་ག་རེ་ག་ཅིག་པི་རི་པེ་རེ་ཤན་བྱེད་ས་ལབ་ན་HAS ཨོ་ཕི་སར་དང་IAS ཨོ་ཕི་སར་དེ་ཚོ་ཨ་ནི་ང་རང་ངོས་ནས་གྲ་སྒྲིག་བྱེད་ས་རེད། ཨ་ནི་ད་ལྟའི་ཆ་ལ་ཡང་ང་རང་ཊི་ཆིང་པོ་རོ་ཕེ་ཤན་འདི་བྱེད་ར། དངོས་གནས་སུ་ཊི་ཆིང་པོ་རོ་ཕེ་ཤན་ལས་སྐྱིད་པ་ཡོད། པོ་རོ་ཕེ་ཤན་གལ་དགོས་ཤིག་མཐོང་གི་མི་འདུག་ང་། ང་ཡོད་སྐྱིད་འདུག་ར། མུ་མཐུད་ནས་ཡོད་ཀོན་སི་སི་ཊེན་ཊི་ལི་ཡོད། ང་ད་ལྟ་ཡོད། མུ་མཐུད་ནས་ཡང་དགེ་རྒན་བྱེད་འོ་དམིགས་ཡུལ་ཡོད། ད་ད་ལྟ་མུ་མཐུད་ནས་ང་དགེ་རྒན་བྱེད་དམིགས་ཡུལ་ཡོད། ད་ཡ་ཨོ་ད་དེ་UPSCད་དེ་ཚོ་དེ་བྱེད་གནང་འདུག་པད་ཀུ་ར་ང་པད་ཨིན་སི་པ་ཡར་བར་ཆགས་ཟེར་དེ་ཡག་པོ་རེད། ད་མི་དེ་ཚོ་UPSCད་དེ་ཚོ་བར་དུ་འགྲོ་ཐུབ་པ་ཙམ་གྱིས་ད་མི་དེ་ཚོ་ད་ག་ལ་གང་འཚམ་ག་ཚོད་ཡིན་གྱི་སྦྱང་གི་ཡོད་ན། སློབ་སྦྱོང་ག་ཚོད་ག་ཚོད་བྱས་ཡོད་ན། དུས་ཚོད་ག་ཚོད་སྤྲད་དགོས་ཡོད་ན། སོ་སོ་སློབ་གྲྭ་དང་མི་ཚེ་ནང་ལོགས་ནས་ཡ་པད་ཀུ་ར་ཉི་མ་ཉིན་དུ་ཉིན་དུ་དུས་ཚོད་ག་ཚོད་སྤྲོད། མ་རེད། ཆུ་ཚོད་14། ཆུ་ཚོད་12། ཆུ་ཚོད་14་དེ་འདྲ་སྦྱང་མྱོང་ཡོད་ཉི་མ་རེ་རེ་ལ། དེ་ མཚམས་མཚམས་ད་འདི་གུང་སེང་སྐབས་སུ་པད་ཀོན་སི་སི་ཊེན་ཊི་གང་། འདི་དེ་དཀའ་ལས་ང་སོ་སོ་ལྟ་ན་ཡ་ང་ཡ་དེ་ག་རེ་རྒྱ་གར་གཞུང་ག་རེ་ཡིག་ཚད་དུ་སྤྲད་དུ་སྤྲད་མྱོང་ཡོད། ད་ཡིན་ནའི་ད་པད་UPSCདུ་སྤྲད་མྱོང་མེད། ད་ང་ཚོ་ཁ་སང་ནི་ང་རང་རང་དམིགས་ཡུལ་ལོགས་པ་ཡིན། ད་ནི་དགེ་རྒན་རུ་ཆེ་བ་ད་དགེ་རྒན་ལབ་ན་ད་ང་ཚོར་གི་འདུག་ཡ་པད་ཀུ་ར་ང་ཡི་ཉི་མ་ཡང་དགེ་རྒན་རུ་ ཆགས་ཆོག་ག་བསམ་ནས་འདུག་བསམ་གྱི་འདུག་ཡ་གི་ཡིན། ག་ཅི་this profession ལབ་ནས་རེད། ཁ་ལོ་རེད། དམིགས་ཡུལ་དཔེ་དེ་དཔེ་ཡག་པོ་ཡོད་རེད་ཟེར། ད་ཕྲུ་གུ་དེ་ཚོ་མཉམ་དུ་ཐོན་པ་དང་ཕྲུ་གུ་དེ་ཚོ་མཉམ་དུ་སྐད་ཆ་བཤད་དང་ལབ་པ་དང་ཚང་མ་རག་གི་ཡོད་རེད་ཟེར། ད་འོ་འདི་ད་འདི་ཊོ་པིག་དེ་ད་ངེད་ཀྱི་དེ་འདི་ག་སྐོར་ལ་ངེད་ཀྱི་དྲི་བ་བཤད་པ་ལ་ཞུ་ན་ཡ། ད་ཕྲུ་གུ་ཆུང་ཆུང་མཉམ་དུ་ད་ལབ་དུས་ཚེ་ཨ་ནི་དགེ་རྒན་ཆ་ནས་ཕྲུ་གུ་མཉམ་དུ་ག་རེ་ཉམས་མྱོང་ཡག་པོ་བྱུང་། The best moment ལབ་དུས། ག་རེ་སྒང་ལ་ཌི་ཕ་རེན་སི་སྐད་ཆ་དྲིས་ཡོད་ན་ང་གོ་དྲི་བ་དེ་གོ་བརྡ་འཕྲོད་མ་སོང་། ད་ཡ་རྒྱ་གོ་ནས་དྲི་བ་དེ་རི་པིཊ། ཡ་ཡ། ད་ད་ལྟ་བར་དུ་ད་ལོ་6 གི་ཙམ་ད་ལས་ཀ་བྱས་ད་དགེ་རྒན་ནང་ལ། ལའོ། ད་ཕྲུ་གུ་མཉམ་དུ་ད་best moment ལབ་ད་འོན་ཏེ་ག་རེ་བྱུང་ཡོད་ན། ཨོ། best moment དེ་དེ་རེད། ག་རེ། Best moment ད་དཔེ་མང་པོ་བྱུང་ཡོད་རེད་ནི། ང་གཅིག་གཉིས་ཤེས་འདོད་བྱུང་སོང་ར། མོ་མེན་ཊི་དང་པོ་དེ་འདི་རེད། ད་ང་རང་ཚོ་ཆ་བཞག་ན་ལོ་6ནང་ལོགས་ནས་ལོ་4ཁམས་ཚན་དགེ་རྒན་བྱས་རོ། ད་ང་ཚོ་འགྲོ་ཡིན་ན་སོར་ཊ་ཨོཕ་ཧ་གོ་ར། ང་ཚོ་འགྲོ་ཡིན་ན་ཌེ་སྐི་རེད། ཨོ་པོར་ཅུ་ནི་ཊི་ཆེ། ཨོ་པོར་ཅུ་ནི་ཊི་ལབ་ཙམ་པ་ད་ང་ཚོ་སྐབས་སུ་ད་TCVལ་ཕྲུ་གུ་ཡོད་མང་པོ་ཡོད་ར། ང་ཚོ་སྐབས་སུ་ཁོ་ར་སེག་ཤན་ལྔ་རེད་རེད། ཡོད་རེད། ཨ་ནི་ཨོ་པོར་ཅུ་ནི་ཊི་འདི་ག་ཙམ་གྱི་མིན་སི་ད་གོ་སྐབས་འདི་ག་ཙམ་རག་གི་མ་རེད་ར་ང་ཚོ་ལ། བྱས་ཙང་ང་རང་འགྲོ་ཆ་བཞག་ན་ཨ་ནི་TCVཅོན་ཏ་ར་ལ་འགྲོ་ནས་ཡོད། ང་རང་གི་ཨ་ནི་རིག་གཞུང་དང་ཨ་ནི་ཀལ་ཅར་པྲོ་གྲམ་སྒང་ལ་དཔེ་མང་པོ་ཤེས་སོང་ར། ང་རང་ཉམས་མྱོང་གསར་པ་ཅིག་བསགས་ར་སོ། ཨ་ནི་ང་རང་ཉམས་མྱོང་འདི་ཕྲུ་གུ་མཉམ་དུ་ཉམས་མྱོང་ག་དུས་བྱུང་སོང་ལབ་ན་ཡང་ང་རང་གི་ཁམས་ཚན་གཞས་དེ་ཚོ་བསླབ་དུས་ཙམ་པ་ང་རང་ངོས་ནས་དཀའ་ལས་ཤི་མ་ཤི་རྒྱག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 ་ཨ་ནི་ལཱསི་ལ་ཡོད་རེད་དོ། དཀའ་ལས་རྒྱག་ན་འབྲས་བུ་ཐོན་གྱི་རེད་དོ། ཨོ་རེད། གཅིག་པ་གཅིག་རྐྱང་ཟླ་ཉིན་ལོ་ཆ་བཞག་ན་ཡང་། ཁམས་ཚན་དགེ་རྒན། ཟླ་ཉིན་ལོ་འགྲོ་ཆ་བཞག་ན་ཡང་དཀའ་ལས་ཤི་མ་ཤི་རྒྱག་རྒྱག་རྒྱག་ང་རང་གཞས་རྐང་པ་གཅིག་ཡང་བཀྱག་ཤེས་ཀྱི་མེད་ལབ་འདྲ་བ་བཟོ་ར། དྲང་པོ་བཤད་ན་ཡང་། ད་ཕར་འགྲོ་ནས་སྒོར་གཞས་སྦྱང་ཡ་གོ་སྐབས་དང་གཞས་ད་ཊི་ཝི་ལ་ལྟ་ད་སོ་སོ་སྒང་ལ་རེ་སི་པོན་སི་བི་ལི་ཊི་སླེབས་དུས་ཙམ་པ་ད་བྱེད་དགོས་ར། གཞས་བརྒྱུད་ནས་སྦྱང་དགོས་ཡོད་ནི་རེད། མི་ཟློས་གར་རྒན་ལགས་རྩ་ནས་སྦྱང་དགོས་ཡོད་ནི་རེད། ད་ག་འདྲ་སྦྱང་དགོས་ཡོད་ནི་ང་ཚོ་ད་སོ་སོ་ངོས་ནས་ཐབས་ཤེས་ད་བྱེད་ར། ཟླ་ཉིན་ལོ་ངས་དཀའ་ལས་རྒྱབ་རེད། དཀའ་ལས་རྒྱབ་པ་ནང་བཞིན་ནི་ང་ལ་རི་ཛལ་ཊི་དེ་ཐོན་རེད་ར། ང་རང་གི་ཁམས་ཚན་གཞས་སྣ་དེ་ང་རང་ཁམས་ཚན་ནི་གཉའ་ཁྲི་ཁམས་ཚན་རེད། ང་རང་གི་ཨ་ནི་ཁམས་ཚན་དེ་ཨང་ཀི་དང་པོ་བྱུང་རེད། ཨ་ནི་དེ་ཉམས་མྱོང་ང་རང་གི་མི་ཚེ་ནང་ལོགས་ལ་ཨ་ནི་བེ་སི་ཊི་མོ་མེན་ཊི་དེ་འདི་རེད་ཤག་ཨ་ནི་གཉིས་པ་དེ་བཤད་པ་ཡིན་ན་ཡང་། དང་པོ་ད་ང་འདྲ་ཌའུ་ཊི་སླེབས་འདུག་དང་པོ། ག་རེ་ད་ད་དགེ་རྒན་སུ་ལ་ཡིན་ནའི་ཌའུ་ཊི་སླེབས་ར། ཕྲུ་གུ་དེ་ངས་ལབ་རྒྱུ་ཕྲུ་གུ་དེ་མགོ་ཚོས་ཀྱི་ཡོད་ན་མེད་ན་འགྲོ་རེད་འདུག་ར། ད་ཕྲུ་གུ་མང་ཆེ་གི་འཛིན་གྲྭ་10པ་9པ་ཐོན་ནས་འགྲོ་དུས་ཙམ་པ་ཡ། 9པ་10པ་ད་ཐོན་ནས་འགྲོ་དུས་ཙམ་པ་ཡ། ང་ལ་མཇུག་ལ་ཡི་གེ་བྲིས་འདུག་ར། རྒན་ས་ཆེན་ལགས་ཐུགས་རྗེ་གནང་བཀའ་དྲིན་ཆེ། རྒན་ལགས་ཁྱོད་རང་གིས་ངའི་མི་ཚེ་ནང་སླེབས་ནས་ཨ་ནི་རྒན་ལགས་ཁྱོད་རང་གིས་ངའི་གི་མེ་སྔོན་མ་མེ་སི་ང་ཧོན་ཐོར་སྐྱོ་བོ་ཡོད། རྒན་ལགས་ཁྱོད་རང་སླེབས་ནས་ངའི་གི་མེ་སི་གི་བེ་སིག་ཡག་པོ་དཔེ་སེམས་སོང་། ཨ་ནི་རྒན་ལགས་ཐུགས་རྗེ་གནང་བཀའ་དྲིན་ཆེ། ཁྱོད་རང་གིས་ངའི་བཀའ་དྲིན་འདི་མི་ཚེ་ནང་ལོགས་ལ་དྲན་པ་བརྗེད་ས་མ་རེད་ལབ་ནས་ཕྲུ་གུ་ཚོ་ང་ལ་ཡི་གེ་བྲིས་འདུག་ར། ཡི་གེ་འདི་གིས་ང་ཨིན་སི་པ་ཡར་དང་མོ་ཊི་ཝེ་ཊི་བྱས་འདུག་ར། ཨེན་སི་ཊིལ་ང་ད་ལྟ་ཀོན་སིས་ཊེན་སི་སྒང་ལ་ཡོད། དགེ་རྒན་བྱེད་དང་བྱེད་བཞིན་པ་སྒང་ལ་ཡིན། གཞན་པ་འགྲོ་ཡིན་ན་ད་ང་རང་དགོངས་པ་ཞུས་ཚར་ཡིན་གྱི་རེད། ག་ཅི་ཡིན་ན་ངས་ལབ་ནས་སྙིང་རྗེ་ཕྲུ་གུ་དེ་ཚོ་མགོ་མ་ཚོས་ན་ནི་ཕྲུ་གུ་གི་མི་ཚེ་ད་ཕྲུ་གུ་མི་ཚེ་ཁྲིད་མཁན་དགེ་རྒན་རེད་བ། ངས་ཀྱིས་ལབ་ནས་ཕྲུ་གུ་ལ་གོ་བརྡ་མ་འཕྲོད་ན་ནི་ང་དགེ་རྒན་བྱས་ནས་ཆོ་ཡོད་མ་རེད། ད་ཕྲུ་གུ་དེ་ཚོ་ཡིས་ང་ལ་ད་མེ་སེ་ཇི་དེ་འདྲ་འགྲོ་ཤར་བ་ཨ་ནི་ང་དཔེ་སྐྱིད་པོ་འདུག་ར། མེ་སེ་ཇི་དེ་ཚོ་ད་ལྟ་བར་དུ་ངས་ཕྲུ་གུ་1000ཙམ་ལབ་ཚར་རེད། ཡིན་ནའི་མེ་སེ་ཇི་ཚང་མ་ཡང་ངས་ང་རང་གི་ཨ་ནི་པར་སོ་ནལ་ཌོ་ཀུ་མེན་ཊི་ཕའིལ་ནང་ལ་བླུགས་ནས་བཞག་ཡོད། པུ་རུབ་བྱེད་ཨེ་འགྲོ་རེད། དེ་ཚོ་མོ་མེན་ཊི་གཉིས་བཤད་ངེས་འགྲོ། མོ་མེན་ཊི་དཔེ་སྐྱིད་པོ་འདྲ་བྱུང་འདུག་ཨ་ནི་ད་རང་ཡིན་ད་དྲི་བ་དེ་རེད། ལགས་སོ། དྲི་བ་ཞིག་ན་རང་ཨ་ནི་སོ་རབ་དངོས་གནས་གསུམ་ར། སོ་རབ་མཉམ་དུ་ལོ་7་80ལ་ཐུག་ར། དངོས་གནས་གསུམ་ཡ་དཔེ་སྐྱིད་པོ་བྱུང་། སོ་སོ་ཅིག་TCVཆུང་ཆུང་སྐབས་སུ་དྲན་ཤེས་ཡ་ང་ཚོ་དྲན་པ་དེ་ཆུང་ཆུང་སྐབས་སུ་ཡ་མོ་མེན་ཊི་དཔེ་མང་པོ་ཡོད་ར་ང་ཚོ་ར། མི་ཌལ་སི་ཀུལ་ལ་འགྲོ་ཡོད་རེད། སི་ནི་ཡར་སེག་ཤན་ལ་མོ་མེན་ཊི་ལོགས་ཀ་ཡོད་རེད། སོ་རབ་འགྲོ་ཆ་བཞག་ན་ཡ་ཊེ་ལེན་ཊེཌ་འགྲོ་རེད། ད་ང་ཚོ་ལ་ཨེན་ཊར་ཊེན་བྱེད་མཁན་རེད་རྟག་པ། ཁོ་རང་འགྲོ་ཆ་བཞག་ན་ཡ་རྟག་པ་ང་ཚོ་ལ་ཡ་པར་ཊི་དང་ཕང་ཤན་ག་རེ་ཡིན་ན་ཡ། ཁོ་རང་བོ་ལི་ཝུཌ་གཞས་འཁྲབ་མཁན་ཡ་ཧི་རོ་ཨིན་འགྲོ་རེད། ཤི་ལ་གི་ཇ་ཝ་ནི་འཁྲབ་མཁན་རེད། མུ་ནི་བད་ནམ་ཧོ་གི་རེད། ག་རེ་ཡིན་ནའི་འཁྲབ་གི་པར་དྲག་དྲག་རེད། ཁོ་རང་མོ་ཌེ་ལིང་དེ་འདྲས་ཡོད་ཡག་པོ་བྱེད། དེ་སྔ་ལ་ཁོ་རང་ཀོ་ལེཇ་ལེ་ཝལ་ལ་ཡ་ནེ་ཤ་ནལ་ལེ་ཝལ་ལ་ཁོ་རང་ཡ་ཀ་ཐ་ཀ་ལི་ལ་ཡ་ཕར་སི་པོ་ཟི་ཤན་ནས་རེད་ར། དེ་རེད། ཨོ། ཀ་ཐ་ཀ་ལི་དེ་འདྲས་དཔེ་ཡག་པོ་འཁྲབ་གི་རེད་སོ་རབ། ཨོ་དེ་འདྲ་རང་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་གནམ་གཤིས་ཡ་འདི་ག་རེ་གནམ་གཤིས་འདི་ད་ཆར་པ་རྒྱག་མཁན་འགྲོ་ཆགས་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་བཞག་ཡིན། ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་ངའི་གྲོགས་པོ་ངའི་ས་ཆེན་ལ་རྦད་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་རོགས་དང་། ཨ་ནི་འདི་ཆེ་ནལ་དེ་ལ་ལའིཀ་སབ་སི་ཀ་རའིབ་ཤེར་ཀོ་མེན་ཊི་ཡག་པོ་ཡག་པོ་ཞིག་གནང་རོགས་གནང་ཞུ་གི་ཡོད། ཨ་ནི་ཐམས་ཅད་བཀྲ་ཤིས་བདེ་ལེགས། ལགས་སོ། ད་ལྟ་ད་ནོ་ད་སི་ལེ་ད་སི་ལེ་ཨ་ནི་ངའི་བེ་ལ་གི་ཨ་ནི་བ་སི་ལ་ད་གི་ར་ཞིག་ལ་ཡོད་རེད། ང་ཚོ་གི་ཀེམ་ར་མེན་རེད། ད་རིང་གི་བཀྲ་ཤིས་བདེ་ལེགས། ད་རིང་བཀྲ་ཤིས། ཨོ་ཨ་ནི་ད་རིང་ང་ཚོ་ས་ཆ་ག་རུ་སླེབས་ཡོད་ལབ་ན་ཡང་ཨ་ནི་ཌལ་ལེག་ལ་ཨ་པ་ཊི་སི་པི་འགྲམ་དང་ཏོ་ཏ་ར་ནི་ལམ་ཁ་འགྲོ་ས་ལ་ཡོད། ཌལ་ལེག་ལ་ནི་ང་ཚོ་རེ་སི་ཊོ་རེན་ཊི་ཅིག་ཡོད་རེད། ཨ་ནི་རེ་སི་ཊོ་རེན་ཊི་དེའི་མིང་དེ་ག་རེ་ལབ་ན་ཡང་ཨ་ནི་རི་ཌིམ་རེ་སི་ཊོ་རེན་ཊི་རེད། རྣམ་པ་ཚོ་གལ་སྲིད་རྡ་རམ་ས་ལ་ཡི་ཨ་པ་ཊི་སི་པི་འགྲམ་ལ་ཕེབས་པ་ཡིན་ན་ཨ་ནི་རི་ཌིམ་རེ་སི་ཊོ་རེན་ཊི་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་།